གང་གིས་ཐུགས་རྗེས་ཉེར་བཟུང་བའི། ཟླ་བོ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་གོ་ཏམ་དེ་ལ་ཕྱག་འཚལ་ལོ། བྱམས་པའི་སྟོབས་ཀྱིས་མཁའ་ལ་དབང་བསྒྱུར་ཞིང་། ལྷུན་གྲུབ་ཀུན་བཟང་ཡེ་ཤེས་གཏེར། ཏིང་འཛིན་རྒྱ་ཆེན་རོལ་མཚོས་མཛེས་པའི་སྐུ། འཕགས་མཆོག་ཕྱག་ན་པདྨོ་གུས་ཕྱག་འཚལ། ད་དེ་རིང་གུ་རུ་འབུམ་ཚོགས་དང་འབྲེལ་ནས་ས་ག་ཟླ་བའི་གི་ཚེས་པ་13་གྱི་ཉིན་ལ་ཨ་ནི་ནང་ཆོས་ངོ་སྤྲོད་བྱས་ཏེ་སྤྱི་དང་། རྒན་ཐུགས་རྗེ་ལ་འབོད་སྐུལ་ཞུས་ཤག་ཨ་ནི་རྒན་ཐུགས་རྗེ་ང་ཆེ་ལགས་སོ། ད་ང་ལ་དམིགས་བསལ་གྱི་ཨ་ནི་འདི་འདྲའི་གི་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་གྱི་བཤད་ཡ་དང་གྲ་སྒྲིག་བྱེད་ཡ་འདི་འདྲའི་གལ་བྱུང་མ་སོང་། ཨ་ནི་དེ་འདི་ཨ་ནི་བཤད་སྟངས་ནོར་བ་དང་འདི་འདྲ་བྱུང་སོང་ན་ཚང་མ་ལ་ཨ་ནི་དགོངས་པ་མ་ཚོམ་ཟེར་ཞུ་ཡ་ཡིན། ད་སྤྱིར་བཏང་ཁ་སང་ས་ག་ཟླ་བའི་ཚེས་པ་1་ལས་བྱས་བྱས་མ་ཎི་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་མ་ཎི་བསགས་པའི་སྐབས་སུ་ལ་ཨ་ནི་རིན་པོ་ཆེ་གིས་སྤྱན་རས་གཟིགས་ཀྱི་ཆོ་ག་དང་འབྲེལ་བའི་སྒོ་ནས་སྨོན་ལམ་རྐྱང་སྟངས་དང་ཨ་ནི་འདི་འདྲའི་ནང་ཆོས་ངོ་སྤྲོད་གནང་རེད། ཨ་ནི་ད་ཁ་སང་དང་ཁེ་ཉིན་ཀ་ཨ་ནི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་ཆོས་སྲིད་གཉིས་ཀྱི་ཨ་ནི་དེའི་ཁེ་ཉིན་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ནང་ཆོས་ངོ་སྤྲོད་གནང་ཚར་རེད། ཨ་ནི་ད་སེ་ར་བྱེས་ནིའུ་ཡོག་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཨ་ནི་དབུ་བླ་མཁན་རིན་པོ་ཆེ་གསར་པ་རིན་པོ་ཆེ་གིས་ད་ཁ་སང་ཨ་ནི་ནང་ཆོས་ངོ་སྤྲོད་རྒྱས་ཤིང་རྒྱས་པ་གནང་ཚར་རེད། ཨ་ནི་ང་ལ་འདི་ལས་ལྷག་ཙམ་ཅིག་དམིགས་བསལ་བཤད་ཡ་ཟེར་མཁན་མེད། ཨ་ནི་དེ་ཡིན་པས་ན་ཡང་ད་ད་ལྟ་ས་བཅད་མ་སྟོང་ཙམ་ཅིག་ལ་ཨ་ནི་བཤད་དགོས་དུས་བ་ལ་ད་འདི་བཤད་དགོས་དྲན་སོང་། དལ་བ་བརྒྱད་འབྱོར་བ་བཅུ་ཟེར་ད་ང་ཚོ་གི་ནམ་རྒྱུན་སྨོན་ལམ་རྒྱག་གི་རེད་བ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཨ་ནི་དལ་བ་དང་འབྱོར་བ་ཟེར། དལ་བ་དེ་ལ་བརྒྱད་བྱས། འབྱོར་བ་དེ་ལ་10་ཡོད་རེད། ད་སྤྱིར་བཏང་མི་ཁོམ་པའི་གནས་བརྒྱད་ཀྱི་ལྡོག་ཕྱོགས་དེ་ལ་དལ་བ་ཟེར་ལབ་དགོས་རེད། དལ་བ་ཟེར་དུས་བ་ལ་ང་ཚོ་གི་མི་དེ་དལ་དལ་རེད་ད་ཟེར་དལ་པོ་འདུག་ཟེར་དུས་བ་ལ་ལྷོད་ལྷོད་ཡོད་པའི་སྐད་ཆ་རེད་བ། དལ་བ་ཟེར་དུས་བ་ལ་ཆོས་བྱེད་ཡག་གི་དུས་ཚོད་ཀྱི་ཁོམ་པ་ཡོད་པ་ཡིན་པ་སོང་ཙང་དལ་བ་ཟེར་ལབ་དགོས་རེད། དལ་བ་བརྒྱད་ཟེར་ཆོས་བྱེད་ཡག་གི་དུས་ཚོད་ཁོམ་པ་ཡོད་པ་དེ་ལ་དལ་བ་ཟེར་ལབ་དགོས་རེད། འབྱོར་བ་ཟེར་དུས་བ་ལ་ཆོས་བྱེད་ཡག་གི་དུས་ཚོད་ཁོམ་པ་ཡོད་པ་ཡིན་ན་ཡང་། སོ་སོ་ལ་མཐུན་རྐྱེན་ལྔ་དང་། ཨ་ནི་མི་གཞན་གྱི་མཐུན་རྐྱེན་ལྔ་གཉིས་ཚོགས་འོང་དུས་བ་ལ་འབྱོར་བ་10་ཟེར་ཏེ་འབྱོར་བ་10་ཟེར་ཏེ་ཚང་དགོས། གང་ལྟར་ཆོས་18་ཡོད་རེད། དལ་བ་བརྒྱད་དང་འབྱོར་བ་10། ད་མི་ཁོམ་པའི་གནས་བརྒྱད་དེ་འདི་རེད་བ། ལྟུང་བཤགས་ཀྱི་ནང་ལ་ཡོད་རེད་བ། བདག་སེམས་ཅན་དམྱལ་བར་སྐྱེ་བའམ། ཨ་ནི་དུད་འགྲོའི་སྐྱེ་གནས་སུ་སྐྱེ་བའམ། ཡི་དྭགས་ཡུལ་དུ་སྐྱེ་བའམ། ཡུལ་མཐའ་འཁོབ་སུ་སྐྱེ་བའམ། ཀླ་ཀློ་སྐྱེ་བའམ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ། དབང་པོ་མ་ཚང་བར་འགྱུར་བ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བ་ཟེར་ད། ཡུལ་མཐའ་འཁོབ་དང་ཀླ་ཀློ་གཉིས་གཅིག་ཏུ་བགྲངས་འདུག་པ་ལ། ད་དེ་ལ་མི་ཁོམ་པའི་གནས་བརྒྱད་ཟེར་ལབ་དགོས། དེའི་ལྡོག་ཕྱོགས་དེ་ལ་དལ་བ་བརྒྱད་ཟེར་གསུང་དགོས་ད། ད་མི་ཁོམ་པའི་གནས་བརྒྱད་དེ་ལ་སྤྱིར་བཏང་འགྲོ་བ་མི་ལ་བརྟེན་པའི་གི་མི་ཁོམ་པ་བཞི་དང་། འགྲོ་བ་མི་མ་ཡིན་པ། མི་མ་ཡིན་པའི་འགྲོ་བ་ལ་བརྟེན་པའི་གི་བཞི། མི་ཁོམ་པའི་གནས་བཞི་ལ་བརྒྱད། ད་མི་ཁོམ་པའི་གནས་བརྒྱད་གསུངས་གོ། ད་འདིར་དམྱལ་བ། ཡི་དྭགས། དུད་འགྲོ། ལྷ་ཚེ་རིང་པོ་ཟེར། ད་འདིའི་བཞི་ལ་མི་མ་ཡིན་པའི་གི་འགྲོ་བ་མི་ཁོམ་པའི་གནས་བརྒྱད། ཆོས་བྱེད་ཡག་གི་དུས་ཚོད་རྩ་ནས་མེད་བསྟན་རྒྱུ་གི་གནས་བརྒྱད་དེ་འདི་གནས་བཞི་དེ་ཆགས་པ་རེད། མི་མ་ཡིན་པ། དམྱལ་བ་ལ་གནས་པ་ཡིན་ན། ད་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། དམྱལ་བ་དེ་སྡུག་བསྔལ་རང་མཚན་པ་མྱོང་བཞིན་པ། རྦད་དེ་ཡང་མིན་ན་ཚ་དམྱལ་མྱོང་བཞིན་པ། ཡང་མིན་ན་གྲང་དམྱལ་མྱོང་བཞིན་པ། ད་འདི་འདྲའི་གི་ཚ་དམྱལ་དང་གྲང་དམྱལ། ད་དཔེར་ན་དེང་སང་ཡུ་ཊུབ་འདི་འདྲའི་ནང་ལ་རྒྱ་མི་གི་ཁ་ལག་འདི་འདྲ་བཟོ་དུས་འདུག་ཉ་དང་ཅིག་ག་གསོན་པོ་རྔོན་ཡག་ཅིག་འདུག་ད་ཚ་དམྱལ་ཟེར་དེ་ལས་སྡུག་གི་ཡོད་རེད་བ། ད་འདི་འདྲའི་ཅིག་གི་ཚ་བ་གི་སྡུག་བསྔལ་མྱོང་བཞིན་པའི་ཁ་ཐུག་ལ་ཆོས་བྱེད་ཡག་དུས་ཚོད་དང་ཆོས་བྱེད་ཡག་དྲན་གི་རེད་པས་ཟེར་ན་དྲན་གི་ཡོད་མ་རེད། ད་ ད་དཔེར་ན་ཡང་ཉ་གསོན་པོ་དང་ཉ་རིགས་ཀྱི་འབུ་སྲིན་གྱི་རིགས་མང་པོ་ཅིག་ཚུར་སྒྲུག་ཚར་དུས་བ་ལ་འཁྱག་སྒམ་འདི་འདྲའི་ནང་བཅུག་ནས་འཁྱག་པ་བཏང་ཤེས་ཡོད་ན། ད་དམྱལ་བའི་གི་ཚ་དམྱལ་དེ་འདི་ལས་གྲང་གི་ཡོད་རེད་བ། ཨ་ནི་ཆོས་བྱེད་ཡ་གི་དུས་ཚོད་དང་ཁོམ་པ་དང་ཆོས་བྱེད་ཡ་བསམ་བློ་འཁོར་གི་རེད་བས་ཟེར་ན་འཁོར་གི་ཡོད་མ་རེད། དེ་འདི་བ་ལ་དམྱལ་བ་དེ་ལ་མི་ཁོམ་པའི་གནས་ཟེར་ལ། མི་ཁོམ་པའི་གནས་ཟེར་ཏེ་ང་ཚོ་ཅི་ད་ལས་ཀ་བྱེད་ཡ་ལ་ཁོམ་མ་ཁོམ་ཟེར་ཤེས་གི་ཡོད་མ་རེད། ད་དལ་བ་དང་ཁོམ་མ་ཁོམ་ཟེར་འདུག་ཆོས་བྱེད་ཡ་ལ་ཁོམ་པ་ཡོད་དང་མེད་པའི་སྐད་ཆ་བཤད་པ་རེད། དམྱལ་བ་བྱས། ད་ང་ཚོ་དམྱལ་བ་ལ་སྐྱེས་ཡོད་མ་རེད་བ། དེ་འདི་བ་ལ་མི་ཁོམ་པའི་གནས་གཅིག་ལས་ཐར་ཚར། ཨ་ནི་ཡི་དྭགས་ས། དམྱལ་བ་ཡི་དྭགས་གཉིས་པ་དེ་ལ་ཡི་དྭགས་རེད། མི་ཁོམ་པའི་གནས་དེ། ཡི་དྭགས་དེ་བསོད་བདེ་བསོད་ནམས་ཉམས་བྱས། བསོད་ནམས་ཉམས་བྱས། དཔེར་ན་གྲོད་ཁོག་ལྟོགས་ལྟོགས་པ་ཁ་སྐོམ་སྐོམ་ཁ་སྐོམ་སྐོམ་པ་འགྲོ་དེ་ཡིན་ད། འཁྱག་ལྟོགས་བཀྲེས་གསུམ་གྱི་སྡུག་བསྔལ་ག་དུས་ན་མྱངས་དེ་ཡོད། ད་དཔེར་ན་སོ་སོ་ལ་ཆ་བཞག་པ་ཡིན་ན་རེད་བ། ཉི་མ་གཅིག་གཉིས་ཁ་ལག་ཁྱོན་ནས་མ་ཟས་པར་གྲོད་ཁོག་ཞེ་པོ་ཅིག་ལྟོགས་ནས་ཁོག་པའི་ནང་ལ་དཔེ་བསམ་རྒྱུ་དྲན་རྒྱུ་ཁ་ལག་ཟ་ཡ་ཅིག་མ་གཏོགས་མ་འཁོར་བ་ཡིན་ན་ཆོས་བྱེད་ཡག་གི་བསམ་བློ་འཁོར་གི་རེད་པས་ཟེར་ན་འཁོར་གི་ཡོད་མ་རེད། ཁོ་དང་པོ་དེ་གྲོད་ཁོག་ལྟོགས་པ་དེ་ལས་ཡ་ཐར་ཡག་གི་བསམ་བློ་ཅིག་མ་གཏོགས་ལ། ཆོས་བྱེད་ཡག་གི་བསམ་བློ་དེ་འཁོར་གི་ཡོད་མ་རེད། ཨ་ནི་ཁ་ཞེ་པོ་ཅིག་སྐོམ་བྱས་ད། ཨ་ནི་འདི་འདྲའི་གི་གནས་སྐབས་ལ་ཨ་ནི་ཆོས་བྱེད་ཡག་དུས་ཚོད་དང་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་འཁྱག་ཟེར་དེ་རེད། ད་ཡི་དྭགས་ཟེར་དེ་དཔེ་འདི་འདྲ་ཡིན་ལ། ཡི་དྭགས་ཟེར་ང་ཚོ་དང་ལྡོག་ཕྱོགས་རེད། ང་ཚོ་ཡིན་ན་དབྱར་ཁའི་གི་ཉི་མ་ཚ། དགུན་ཁའི་གི་ཉི་མ་གྲང་བ་ཡོད། ཡི་དྭགས་ཟེར་དེ་ལ་དབྱར་ཁའི་གི་ཉི་མ་གྲང་བ། དགུན་ཁའི་གི་ཉི་མ་ཚ་བ། ད་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཆོས་ཀྱི་ནང་དེ་འདྲ་དྲངས་ཤོག་རེད། ཡི་དྭགས་ཟེར་དེ་དེ་སེར་སྣའི་དབང་གིས་སྐྱེས་འགྲོ་གི་ཡོད་རེད་གསུངས་པ། ཡི་དྭགས་ཟེར་དེ་ལ་ཡི་དྭགས་ལས་གནས་ལས་ཐར་དགོས་བྱུང་ན། ད་དེ་རེད། མང་པོ་ཅིག་རྒྱུ་དཔལ་འབྱོར་ཡོད་པ་གང་ཞིག་ལ། ཨ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ་མ་ཐུབ། ཨ་ནི་སོ་སོ་གི་ཟ་ཡ་འཐུང་ཡ་གོན་ཡ་དེ་ཅིག་ལྷོད་ལྷོད་འདྲ་བོ་བྱེད་མ་ཐུབ་པ་བྱས། དེ་ལ་ཆགས་ཞེན་ཞེ་པོ་ཅིག་སྐྱེས། ཨ་ནི་ཤི་འགྲོ་དུས་བ་ལ་དེ་ལ་སེམས་ཆགས། ད་འདི་འདྲའི་བྱས་འགྲོ་དུས་ཨ་ནི་ཡི་དྭགས་ཟེར་དེ་སྐྱེས་འགྲོ་གི་རེད་གསུངས་པ། ད་ང་ཚོ་ཡི་དྭགས་ཀྱི་གནས་ལས་ཐར་རེད། མི་ཁོམ་པའི་གནས་གཉིས་ལས་ཐར་ཚར་རེད། ད་གསུམ་པ་དུད་འགྲོ་རེད། མི་ཁོམ་པའི་གནས་གཅིག་དུད་འགྲོ། ད་དུད་འགྲོ་ཟེར་དུས་བ་ལ་དེ་རེད་ད། ར་ལུག་ཁྱི་ཕག་པ་ཟེར་གྱི་འདུག་ཉ་ཟེར་གྱི་འདུག་དུད་འགྲོ་ཟེར་དེ། ད་དུད་འགྲོ་ཟེར། ང་ཚོ་མིག་གིས་མང་བ་མཐོང་ཡ་ཡོད་དུད་འགྲོ་ཟེར། ད་དཔེར་ན་དུད་འགྲོ་ཟེར་དེ་གླེན་ཞིང་གཏི་མུག་པ། ཆོས་བྱེད་ཡག་གི་རྣམ་དཔྱོད་ཤེས་རབ་དེ་ཡོད་མ་རེད་གསུངས་པ། ད་དཔེར་ན་དུད་འགྲོ་ཟེར་དེ་གཏི་མུག་ཞེ་པོ་ཅིག་རེད་གསུངས་པ་རེད་བ། དཔེར་ན་ད་ཁྱི་དང་དེ་འདྲ་ཡིན་པས་ན་ཡང་གཅན་གཟན་གང་འདྲ་ཅིག་ཡིན་པས་ན། ཅིག་ཟླ་བ་ཁ་ཤས་འགྲོ་ཚར་དུས་པ་སོ་སོ་ཕ་མ་ཡིན་ན་ངོ་མ་ཤེས་བསྡད་མྱོང་གི་དེ་འདྲས་ཀྱི་གཏི་མུག་དེ་འདྲས་ཆགས་འགྲོ་བ་རེད་བ། ད་དུད་འགྲོ་འདྲ་བོ་ཅིག་གི་སྐྱེས་དུས་ཡིན་ན། ཨ་ནི་ཕ་མ་ནི་ཚིག་གཅིག་དྲང་ཐག་ལབ་ཡིན་ད་ཨའི་གནས་ཚུལ་ཟེར་དེ་གང་ཤེས་མ་གཏོགས་ཁྱི་དང་ཕག་པ་འདྲ་བོ་དེ་འདྲས་སྐྱེས་པ་ཡིན་ན་མ་ནི་ཚིག་གཅིག་འདྲ་བོ་སྐྱབས་འགྲོ་གཏོང་སྟངས་ལབ་ཡིན་ན། ད་ལན་འདོགས་འདྲ་བོ་བྱེད་ཤེས་དགོས་མ་རེད། གལ་སྲིད་དེ་གི་ལན་འདོགས་འདྲ་བོ་བྱེད་ཤེས་པས་ན་དོན་དག་དེ་ཁྱོན་ནས་གོ་གི་ཡོད་མ་རེད། གཏི་མུག་ཟེར་གྱི་ཡོད་རེད་བ། གཏི་མུག་ཟེར་དེ་བསམ་བློ་ཁྱོན་ནས་འཁོར་ཡ་མེད་དེ་ཡོད། སློབ་སྦྱོང་སྦྱངས་ནས་ཤེས་ཡ་མེད་དེ་ཡོད། ལས་དགེ་བ་ཅིག་སྒྲུབ་ས་སླེབས་དུས་བ་ལ་དཔེ་དེ་ཟ་རེ་ཅིག་རྒྱབ་ཅིག་དཔེ་གཉིད་ཤོར་འདྲ་ཅིག་བ་རེད། ད་ང་ཚོ་གཅིག་པ་འདྲ་བོ་རེད། གཏི་མུག་གི་བྱས་ཡོང་གི་རེད། ད་འདི་གསུམ་ནས་ང་ཚོ་ཐར་རེད། ད་བཞི་པ་དེ་ལྷ་ཚེ་རིང་པོ་ཟེར་ཏེ། ལྷ་ཚེ་རིང་པོ་ཟེར་ཏེ་སྤྱིར་བཏང་། ལྷ་ཟེར་དེ་ལ་རིགས་ཁ་ཤས་ཡོད་ད། ང་ཚོ་འདུལ་བའི་གི་མི་ཡིན་དུས་བ་ལ། འདོད་ཡོན་ལྔ་ལ་ལོངས་སྤྱོད་མཁན་གྱི་མི་ཡིན་དུས་བ་འདོད་ལྷ་རིགས་དྲུག་ཟེར་ཏེ་བཤད་ཡོད། ཡང་དེ་ཡང་ཤེས་པ་མ་ད་ལྷ་ཚེ་རིང་པོ་ཟེར་ཏེ། ཁམས་གོང་མ་བསམ་གཏན་དང་གཟུགས་མེད་ཟེར་གནས་གཉིས་བཤད། གཟུགས་མེད་ཀྱི་རིགས་བཞི་དེ། ཨ་ནི་ལྷ་ལ་སྐྱེས་པའི་ནས་ཆོས་བྱེད་ཡག་གི་མཐུན་རྐྱེན་ཚང་གི་ཡོད་མ་རེད། ཨ་ནི་གཅིག་ལས་འདུ་ཤེས་མེད་པའི་སྙོམས་འཇུག་ཟེར་གྱི་ཡོད་རེད། འདུ་ཤེས་མེད་པའི་སྙོམས་འཇུག་ཟེར་འདུག་བ། བསམ་གཏན་གྱི་དངོས་གཞི་སྒོམ། འདུ་ཤེས་མེད་པ་ཁོ་རེ་ཐར་པ་བྱེད། འདུ་ཤེས་མེད་པའི་སྙོམས་འཇུག་ལ་ཐབས་ལམ་འཁྲུལ་བྱས་པའི་བསྐལ་པའི་བར་དུ་ལ་པའི་བསམ་རྒྱུ་དྲན་རྒྱུ་མེད་པ་དེ་འདྲའི་ལྷ་དེ་རེད་ལབ་དགོས། ཨ་ནི་གཟུགས་མེད་དུ་བ། བྱང་སེམས་འཕགས་པ་འདྲ་བོ་དང་སངས་རྒྱས་བྱང་ཆུབ་སེམས་དཔའ་བྱུང་བྱས། གཞན་དོན་བྱེད་པའི་གནས་ཆགས་ཀྱི་ཡོད་མ་རེད། ཁོ་ཆོས་བསྟན་དགོས་བྱུང་དུས་བ་ལ། གཟུགས་མེད་ཟེར་དུས་ང་ཚོ་གི་དབྱིབས་དང་ཁ་དོག་མིག་གིས་མཐོང་ཡ་གང་ཡང་མེད་པའི་གི་སེམས་ཅན་ཅིག་ཁས་ལེན་དགོས་རེད། ད་དེ་ལ་ཆོས་བསྟན་ས་ཡོད་མ་རེད། རྫུ་འཕྲུལ་བསྟན་ས་ཡོད་མ་རེད། ཁོ་རང་གཟུགས་མེད་དེ་འདི་འདྲའི་གི་གནས་ལ་མ་སྐྱེས་པ། སྤྱིར་བཏང་ལྷ་ཟེར་དེ་འདི་ཡིན་གསུང་གི་རེད། དང་པོ་སྐྱེ་ཡོང་དུས་སྐྱེ་བ་སྔོན་མའི་བསོད་ནམས་སྟོབས་ཀྱིས་ལྷ་ལ་སྐྱེ་ཡོང་དུས་བ་ལ། ཨ་ནི་པའི་ཟ་ཡག་འཐུང་ཡག་གོན་ཡག་འགྲོ་བ་ཚང་མ་པའི་སྐུ་ཚབ་ཧུར་ཐག་བཅས་པ་སྐྱིད། ད་དུང་ལ་ཁྱོན་ནས་དཀའ་ངལ་མེད་པ་བྱས། ཨ་ནི་རྣམ་གཡེང་རྐྱང་རྐྱང་རྩེད་མོ་དང་གཞས་རྐྱང་རྐྱང་འཁྲབ་སྟེ་དུས་ཚོད་རྫོགས་བྱས། ལྷ་ཚེ་རིང་པོ་ཟེར་ཏེ། འོ་དེ་འདི་བ་འདི་མི་མ་ཡིན་པའི་གི་གནས་བཞི་ལས་ང་ཚོ་ཁོམ་པ་རེད་ད། ད་མི་གི་ནང་ལས་འདི་རེད། ཉེ་རང་ཡིན་ཞུ་ཡ་ཡིན་པས། ཡུལ་མཐའ་འཁོབ་སུ་སྐྱེ་བ་ས། དབང་པོ་མ་ཚང་བ་ས། ཨ་ནི་ལྟ་བ་ལོག་པར་འཛིན་པ་ས། སངས་རྒྱས་འབྱུང་བ་ལ་མཉེས་པ་མི་བགྱིད་པར་འགྱུར་བ་ས། ད་འདི་བཞི་རེད། མི་གི་ནང་ལས་མི་ཁོམ་པའི་གནས་བཞི་དེ། ཡུལ་མཐའ་འཁོབ་སུ་སྐྱེ་བ་ཟེར་འདི་ཆགས་བསྡད་དགོས། ཡུལ་མཐའ་འཁོབ་ཟེར་འཇོག་རོགས། ད་འཁོར་རྣམ་བཞི་མི་རྒྱུ་བའི་གནས་དེ་ལ་ཡུལ་མཐའ་འཁོབ་ཡིན་གསུངས་ཡོད། ད་ཡུལ་མཐའ་འཁོབ་ཟེར་དེ་ལ། དགེ་ཚུལ་ཕ་མ། དགེ་སློང་ཕ་མ། དེ་ལ་སངས་རྒྱས་ཀྱི་འཁོར་རྣམ་པ་བཞི་ལབ་དགོས་རེད། འདི་ཁྱོན་ནས་མེད་བསྟན་རྒྱུ་ལུང་པ་ལ་སྐྱེས་འགྲོ་བས་ན་ཡུལ་མཐའ་འཁོབ་ལ་སྐྱེས་འགྲོ་དགོས། ད་མཐའ་འཁོབ་ལ་འཁོར་རྣམ་པ་བཞི་མི་རྒྱུ་བ་མ་ཚད་ད་ཀླ་ཀློ་ཟེར་དེ་ཅིག་ངོ་ཚ་ཞེ་ཁྲེལ་མེད་པ། གཉེན་ཉེ་འཁོར་གྱི་ངོ་ཚ་དེ་མེད་པ། ཡང་ཕ་མ་ལ་གུས་ཞབས་ཡོད་འཇོག་གི་དེ་དྲིན་ལན་དང་བཀའ་དྲིན་ཟེར་དེ་བསམ་ཤེས་འཁོར་ཡ་མེད་བསྟན་རྒྱུ། འོ་ད་འདི་འདྲའི་གི་གནས་ཅིག་ལ་ཡུལ་མཐའ་འཁོབ་ཟེར་ལབ། ད་བཟང་སྤྱོད་ནང་ལས་འདི་གཉིས་ལོ་བཟང་སྤྱོད་ཚར་ལྟུང་བཤགས་ནང་ལས་ཡུལ་མཐའ་འཁོབ་དང་ཀླ་ཀློ་ཟེར་གཉིས་དྲངས་ཤོར་འདུག་གི་ལམ་རིམ་བསྡུས་པའི་ནང་ལ་མཇལ་གི་ཡིན་ན། ཡུལ་མཐའ་འཁོབ་ཟེར་ཀླ་ཀློ་ཟེར་དེ་ཡོད་མ་རེད། ཡུལ་མཐའ་འཁོབ་མ་གཏོགས། ཡུལ་མཐའ་འཁོབ་ཏུ་མི་སྐྱེ་བ་ས། ད་མི་ལ་སྐྱེས་པས་ན་ཡུལ་མཐའ་འཁོབ་ཏུ་མ་སྐྱེས་པ་བྱས། ད་ང་ཚོ་ཡུལ་དབུས་སུ་སྐྱེས་དུས་ད་ཡུལ་མཐའ་འཁོབ་ཆགས་ཀྱི་ཡོད་མ་རེད། འཕགས་པ་སྤྱན་རས་གཟིགས་སྐུ་ཞབས་ལོན་པ་རྒྱལ་བ་རིན་པོ་ཆེ་མཇལ་གསུང་ཆོས་ཞུ་ཡ་ཡོད་རེད། ཨ་ནི་དཔེར་ན་འདི་ལ་འདྲ་པོ་ཅིག་ཡིན་པ་ན་མཐུན་རྐྱེན་འཛོམས་པོ། བླ་མ་དགེ་བའི་བཤེས་གཉེན་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་མ་དགེ་བའི་བཤེས་གཉེན་ཕལ་ཆེར་ཆོས་ཞུ་ས་ཆོས་བྱེད་ས་ཆགས་ཀྱི་ཡོད་རེད་བ། ཡུལ་མཐའ་འཁོབ་ཆགས་ཀྱི་ཡོད་མ་རེད། ད་སོ་སོ་གི་ལུས་རྟེན་དེ། སོ་སོ་གི་ལུས་པོ་དེ་ས་ཆ་གང་དག་ཅིག་ལ་གནས་བསྡད་ཡོད་མེད་ཀྱི། སོ་སོ་ལ་ཆོས་བྱེད་ཡག་གི་མཐུན་རྐྱེན་གང་དག་ཅིག་ཡོད་མེད་ཀྱི་བསམ་བློ་བཏང་དགོས་རེད་ད། ད་སོ་སོ་དེའི་ནང་ལས་ཕར་ཕུད་དང་མ་ཕུད་ཟེར་དེ་ད་སོ་སོ་གི་བསམ་བློ་བཏང་ཡིན། ཕྱི་གི་མཐུན་རྐྱེན་ཚང་བས་ན་ཡང་། ད་མཐའ་འཁོབ་ཏུ་མི་སྐྱེ་བ་ཟེར། ད་མཐའ་འཁོབ་སྐྱེ་ཡོད་མ་རེད། ཁྱེད་རྣམ་པ་ཚོ་ཚང་མ། ཨ་ནི་དབང་པོ་མ་ཚང་བར་འགྱུར་བ་ཟེར་ལ་རེད། ད་མི་ལ་སྐྱེས་པས་ན་ཡང་། སྐྱེ་ཡོང་དུས་པ་ལ་མིག་གཉིས་ཆ་མེད་པ། ཨམ་ཅོག་གཉིས་ཆ་མེད་པ། ཨ་ནི་ཁ་གྲག་ཡ་མེད་པ། ཨ་ནི་ཅིག་རྐང་ལག་དུ་བ་ཐང་ཐང་ཅིག་མེད་པས་ན། སོ་སོ་རང་མགོ་ཐོན་གྱི་ཡོད་མ་རེད། ཨ་ནི་ཆོས་བྱེད་ཡག་གི་མཐུན་རྐྱེན་མང་པོ་ཚང་གི་མ་རེད་བ། དཔེར་ན་ཨམ་ཅོག་གཉིས་ཆ་འདྲ་བོ་མེད་པས་ན། བླ་མས་ཀྱི་ཆོས་གསུངས་པས་ན་འདི་གོ་ཐུབ་ཡག་གི་ནུས་པ་དེ་ཡོད་མ་རེད་བ། ཅིག་ཕྱག་འཚལ་ཡག་དང་མཆོད་པ་ཕུལ་ཡག་འདྲ་བོ་ཅིག་རྣམ་དཔྱོད་སླེབས་ན་རེད་མ་གཏོགས་ཅིག་བསམ་བློ་འཁོར་བྱས་ཆོས་གསུང་ཤེས་འཇོན་དེ་དོན་དག་གོ་ཡག་གི་བསམ་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་པ་དབང་པོ་མ་ཚང་བ་མ་རེད། དབང་པོ་ཚང་བསྡད་རེད། འོ་དེ་མཐུན་རྐྱེན་དེ་འཛོམས་བསྡད་རེད་ད། ཡུལ་མཐའ་འཁོབ་དང་དབང་པོ་མ་ཚང་བ། ཡུལ་མཐའ་འཁོབ་ཏུ་མི་སྐྱེ་བ་དང་ཨ་ནི། དབང་པོ་མ་ཚང་བ། ལྟ་བ་ལོག་པར་འཛིན་པར་འགྱུར་བ་ཟེར། ལྟ་བ་ལོག་པར་འཛིན་པ་ཟེར་ད་དེ་ཆགས་བསྡད་པ་རེད། ལྟ་བ་ལོག་པ་ཟེར་གྱི་ཡོད་རེད་བ། ལྟ་བ་ལོག་ཟེར་དེ། དང་པོ་བླ་མ་ལ་ཆོས་ཞུས། དད་པ་དམ་ཚིག་བྱས། ཕྱིས་སུ་སོ་སོ་གི་ཉོན་མོངས་པའི་དབང་གིས་སོ་སོ་ལས་མ་དག་པའི་དབང་གིས་སོ་སོ་བསོད་བདེ་སྐམ་འགྲོ་དུས་བ་ལ་བླ་མ་གི་ལ་སྐྱོན་མཐོང་ཡོང་གོ། དེ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནང་ལ་འཁྲུངས་རེད་མདོག་གི་མུ་སྟེགས་པའི་སྟོན་པ་ཟེར་དང་ཕྱི་རོལ་པ་དེ་གས་ཀྱི་སྐྱོན་མཐོང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་མཆེད་ལྷས་བྱིན་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་རྐྱང་རྐྱང་མཐོང་རེད་བ། མི་ཚེ་བར། འདི་ཡིན་དུས་བར་ད་ང་ཚོ་ག་འདྲ་ང་ཚོ་གི་ཡོད་ན་མེད་ན། ཁོག་པའི་གི་སྙིང་ཟེར་ན་འདྲ། ཨ་ཡོད་ནང་གི་ད་ཡོད་མི་ལ་ངོམ་ཡག་བོད་པ་ཆ་ཚང་གི་རེ་བ་བཅོལ་ཡ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་ལ་ཡང་དད་པ་དམ་ཚིག་ལོ་རྒྱུས་ཡོད་མ་རེད། ལྟ་བ་ལོག་པར་འཛིན་པ་ཟེར། ཨ་ནི་རྒྱ་ཆེ་ས་ལ་བཤད་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར། དད་པ་དམ། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་མ་རེད་ཟེར་ལབ་ཡིན་ན་ལྟ་བ་ལོག་པར་འཛིན་འགྲོ་གི་རེད། ད་དེ་འཛིན་ཡོད་མ་རེད། ད་ཁྱེད་ཚོ་ཚང་མ་ང་ལ་ཡིད་ཆེས་ཡོད། དངོས་གནས་རྒན་པ་ཚང་མ་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་ལོག་གི་མ་རེད། ཨ་ནི་བཞི་པ་དེ་རེད། སངས་རྒྱས་འབྱུང་བ་ལ་མཉེས་པ་མི་བགྱིད་པར་འགྱུར་བ་ཟེར་དེ་རེད། ད་ཡང་མུན་པའི་གི་བསྐལ་པ་ཟེར་དེ་བྱུང་གི་རེད། སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་ཕར་རྫོགས། ཨ་ནི་རྒྱལ་བ་བྱམས་པ་གི་མགོན་པོ་གི་བསྟན་པ་མཐུད་མ་ཐུབ་པའི་བར་དུ་ལ། མུན་པའི་གི་བསྐལ་པ། སངས་རྒྱས་ཀྱི་སྒྲ་མ་གྲགས་པ། ཆོས་ཀྱི་སྒྲ་མ་གྲགས་པ། དགེ་འདུན་གྱི་སྒྲ་མ་གྲགས་པ། དཔེ་དེ་ཁོ་རང་སྟོན་བྱས། ད་ཀླ་ཀློ་ད་དེ་ཡུལ་མཐའ་འཁོབ་འདྲ་བོ་ཆགས་འགྲོ་གི་རེད་བ། ད་དེ་མ་ཡིན་པར། སངས་རྒྱས་འཇིག་རྟེན་ལ་བྱོན་བསྡད་པའི་གནས་སྐབས་ཟེར་ན། ད་སངས་རྒྱས་འཇིག་རྟེན་བྱོན་དེའི་ཆོས་གསུང་རྒྱུ་གི་ད་ང་ཚོ་གི་དེ་བྱེད་བསྡད་པ་རེད། ཨ་ནི་སངས་རྒྱས་འཇིག་རྟེན་ཁམས་སུ་བྱུང་བ་མི་ཉིད་པ་མ་ཡིན་པ། སངས་རྒྱས་ཀྱི་ཞལ་མཇལ་བར་ཤོག་གསུང་ཐོས་པར་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། ད་དེ་ཡིན་དུས་པ་ང་ཚོ་མི་ཁོམ་པའི་གནས་བརྒྱད་དེ་ལས་ཐར་དོ། ངན་སོང་གསུམ་དང་ལྷ་ཚེ་རིང་པོ་ལས་ཐར་དོ་རེད། མ་ཡིན་དེ་རེད་བ། ཨ་ནི་ཡུལ་མཐའ་འཁོབ་ལས་ཐར་དོ་རེད། ཨ་ནི་ཡུལ་མཐའ་འཁོབ་དང་ས་དབང་པོ་མ་ཚང་བ་ཆགས་ཀྱི་ཡོད་མ་རེད། ཨ་ནི་ལས་འབྲས་ལ་སྐུར་བ་འདེབས་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་འཇིག་རྟེན་ལ་བྱོན་པ་ལ་མི་མཉེས་པ་མ་ཡིན་པ། སངས་རྒྱས་འཇིག་རྟེན་ལ་བྱོན་ན་དགའ་བ་ཡོད། དེ་ཡིན་དུས་པ་མི་ཁོམ་པའི་གནས་བརྒྱད་ལས་ཐར་དོ་རེད། དེ་ཡིན་དུས་པ་ལ་ཆོས་བྱེད་ཡག་གི་དལ་བ་ཟེར་དེ་ད་ང་ཚོ་ལ་ཡོད་རེད་གསུངས། ད་ཆོས་བྱེད་ཡག་གི་དལ་བ་ཡོད་པ་ཡིན་ན་ཆ་རྐྱེན་10་ཚང་དགོས་རེད། རང་འབྱོར་ལྔ་དང་གཞན་འབྱོར་ལྔ། རང་ལ་མཐུན་རྐྱེན་ལྔ་དང་གཞན་ལ་བརྟེན་པའི་མཐུན་རྐྱེན་ལྔ། མི་ཡིན་པ་ཟེར། ཡུལ་དབུས་སུ་སྐྱེ་བ་ཟེར། མི་ཡིན་པ་ཡུལ་དབུས་སུ་སྐྱེ་བ་ཟེར། ད་ལྟ་གི་ལྟ་གི་བྱེད། ལགས་སོ། མི་ཡིན་པ་བྱས། ཡུལ་དབུས་སུ་སྐྱེ་བ་བྱས། དབང་པོ་ཚང་བ་བྱས། གནས་ལ་དད་པ། ལས་ཀྱི་མཐའ་མ་ལོག་པ་ཟེར་ཏེ་ལྔ་རེད། ད་མི་ལ་སྐྱེས་འདུག་རེད་ང་ཚོ། མི་ཡིན་པ། ཡུལ་དབུས་ཟེར་ཏེ་ད་ཐམས་ཅད་དེ་ལྡོག་ཕྱོགས་རེད། ཡུལ་དབུས་ཟེར་དེ་ལ་ཆུ་ཚིགས་ཀྱི་དབང་དུ་བྱས་པའི་ཡུལ་དབུས་གཅིག་དང་། ས་ཚིགས་ཀྱི་དབང་དུ་བྱས་པའི་ཡུལ་དབུས་གཉིས་ཡོད་རེད་ལ། ས་ཚིགས་ཀྱི་དབང་དུ་བྱས་ནས་ཡུལ་དབུས་དེ་རྒྱ་གར་རྡོ་རྗེ་གདན་ཆགས་ཡོད་རེད། ཆུ་ཚིགས་ཀྱི་དབང་དུ་བྱས་པའི་ཡུལ་དབུས་དེ། དགེ་ཚུལ་འཕགས་མ། དགེ་སློང་འཕགས་མ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་རྗེས་སུ་འཇུག་མཁན་ད་དགེ་འདུན་པ་ཡོད་རེད་བ། དེའི་ས་ལ་སྐྱེས་འདུག་རེད། ཨ་ནི་དབང་པོ་ཡན་ལག་ཆ་ཚང་ཚང་འདུག་རེད། མིག་གིས་ནི་མཐོང་གི་འདུག་ཤེས་ཤེས་རྒྱུ་ནི་གོ་གི་འདུག་ཨ་ནི་ཁ་ལག་ནི་ཟ་ཐུབ་ཀྱི་འདུག་ཕར་ཚུར་འགྲོ་ནི་ཐུབ་ཀྱི་འདུག་དབང་པོ་ཡན་ལག་ལྔ་བདེ་སྡུག་གི་ཆ་ཚང་མྱོང་ཐུབ་ཀྱི་ཡོད་རེད། མི་ཡིན་པ། ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ་ཟེར། ལས་ཀྱི་མཐའ་མ་ལོག་པ་ཟེར། ལས་མཐའ་མ་ལོག་པ་ཟེར་ཏེ། བཞི་པ་དེ། ལས་ཀྱི་མཐའ་མ་ལོག་པ་ཟེར་ཏེ་འདི་གསུངས་ཆོག་རེད། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། ཨ་ནི་དགེ་འདུན་གྱི་དབྱེན་བྱས་པ། ད་འདི་ལྔ་དེ་མ་ཡིན་པ་ཆགས། འདི་ལ་སྡིག་པ་མཚམས་མེད་པ་ལྔ་ཟེར། འདི་ཡི་སྡིག་པ་དེ་བྱས་སོང་ན། ད་ཤི་ཚར་དུས་བདུན་ཚིགས་ཟིན་ན་མ་གཏོགས་ཕན་ཐོགས་གང་བྱེད་ཡོད་མ་རེད། ཤི་ཚར་བ་དང་དེ་ལས་གཟུགས་པོ་ལ་རྣམ་ཤེས་ཐོན་ཚར་བ་དང་། བར་དུ་ལ་བར་མ་ཆོད་པ་མི་ལ་དམྱལ་བ་ལ་སྐྱེས་འགྲོ་བ་དང་དམྱལ་བ། ད་དམྱལ་བ་ཚ་དམྱལ་བརྒྱད་ཀྱི་ནང་གི་ཐ་མ་དེ་ལ། དམྱལ་བ། ག་རེ་ཟེར་དེ། རྡོ་རྗེ་དམྱལ་བ་ཟེར་དེ། དམྱལ་བ་མཐིང་ནག་ཟེར་དོ། དམྱལ་བ་ཡང་གི་གྲངས་ད་རྡོ་རྗེ་དམྱལ་བ་ཟེར་དེ། དམྱལ་བ་སྡུག་ཤོས་དེ། ལོ་ཚད་མང་ཤོས། སྡུག་བསྔལ་མང་ཤོས་དེ། དམྱལ་བ་དུ་བ་ལ་ལོ་ཚད་ཀྱི་དབང་གིས་དཔེ་ཁྱད་པར་ཆེན་པོ་ཡོད། ད་དེ་ནི་ཆགས་ཡོད་མ་རེད། ཕ་བསད་ཡོད་མ་རེད། སོ་སོ་ཕ་མ་སོ་སོ་ག་བསད་མཁན་ཡོད་རེད། བོད་པའི་ནང་ཕ་བསད་ཡོད་རེད། ཕ་བསད་ཡོད་མ་རེད། མ་བསད་མཁན་ཡོད་མ་རེད། ཕ་བསད་པ་མ་བསད་པ། ཨ་ནི་དགྲ་བཅོམ་པ་ནི་བཀྲོངས་ཡོད་མ་རེད། ད་དེང་སང་གཟབ་གཟབ་མ་བྱས་ན། བླ་མེད་ཀྱི་བཀའ་མ་སྒྲུབ་པ་བྱས། ངོ་རྒོལ་རྒྱབ་རྒྱུ་ལས་ཀ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་ཕམ་པ་ཡིན་ན། ཨ་ནི་ལྕགས་ཟུང་ཆགས་ས་རེད་དོ། ང་ཚོ་ད་བོད་པ་གཟབ་གཟབ་བྱེད་དགོས་འདུག་དངོས་གནས། དངོས་སུ་ད་འདི་འདྲའི་གྲི་བཙུགས་ནས་འདི་འདྲའི་བཀྲོངས་འདུག་མཁན་ཡོད་མ་རེད་དོ་གི། བཀའ་ཞིག་སྒྲུབ་པའི་ཆོས་མ་གཉེར་བ་བྱས་གབ་ཆེ་ག་ལོག་རྐྱང་རྐྱང་བྱས་པ་ཡིན་ན་བླ་མ་ཐུགས་ཕམ་པ་ཡིན་ན། ད་ང་ཁོང་ཚོ་འདི་ཕྱི་དུས་ལ་བཞུགས་མ་བཞུགས་ཁྱད་པར་གང་ཅི་མི་འདུག་ངས་བཤད་རྒྱུ་འདི་ཉན་གྱི་མི་འདུག་བསམ་པའི་བསམ་བློ་འདི་ད་ཡོད་རེད་བ། ད་འདི་ཡིན་དུས་བ་འདི་བསམ་བློ་བཏང་བ་དགྲ་བཅོམ་པ་ཟེར། ཨ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ཏེ། ཇི་ལྟར་སངས་རྒྱས་ཀྱི་སྐུ་གཟུགས་ལ་གྲི་བཙུགས་ནས་གཅིག་བྱས་ནས་ཁྲག་ཕྱུང་ཟེར་དེ་འདྲ་ད་ཡོད་མ་རེད་དོ་གི། སངས་རྒྱས་ཀྱི་སྐུ་གཟུགས་ཐང་ཀ་བྲིས་པ་ཡན་ཆོད་ལ་ཡང་གུས་ཞབས་དང་བཅས་པ་བྱས་ཡོད་མ་གཏོགས་ལ། ཨ་ནི་གཅིག་མི་གཅིག་གིས་གཅིག་གི་རླུང་ལངས་བསྡད་འདུག་ན་གི་མཛུ་གུ་བཙུགས་ཡག་འདྲ་བོ་དང་གཅིག་དེ་འདྲས་ཀྱི་གུས་ཞབས་མེད་སྐྱོ་གི་ལས་ཀ་ཞིག་ཡོད་མ་རེད་གསུངས་པ། སངས་རྒྱས་ཀྱི་སྐུ་གཟུགས་གཅིག་ཡིན་པས་ན་ཡང་སངས་རྒྱས་སྐུ་དངོས་ཀྱི་ཨ་ནི་འདུ་ཤེས་བྱེད་དགོས་རེད་གསུངས་པ། ཨ་ནི་ལྔ་པ་དེ་དགེ་འདུན་གྱི་དབྱེན་བྱ་བ་ཟེར། དགེ་འདུན་གྱི་དབྱེན་བྱ་ཟེར་དུས་བ་ལ་དགེ་འདུན་གྱི་ཚོགས་པ་ཆེན་པོ་དེ་འདྲས་ཀྱི་བར་དུ་ལ་ཨ་ནི་མི་མཐུན་པའི་སྐད་ཆ་བཤད་རྒྱུ་ཡོད་མ་རེད་ལ། དཔེ་ཉེས་པ་ཆེན་པོ་དེ། ད་དུ་བ་ཚང་མ་གཟབ་གཟབ་བྱེད་དགོས་རེད་བ། ད་འདིའི་ལྔ་དེ་མ་བྱས་པ་དེ་ལ་རང་འབྱོར་ལྔ་ཟེར་དེ་ཚང་འདུག་ ད་རང་འབྱོར་ལྔ་ཡོད་པས་ཕན་གྱི་ཡོད་མ་རེད། གཞན་འབྱོར་ལྔ་དགོས་ཀྱི་རེད། སངས་རྒྱས་འཇིག་རྟེན་དུ་བྱོན་པ་གསུངས། ད་སངས་རྒྱས་འཇིག་རྟེན་དུ་བྱོན་ནས་ཨ་ནི་བསྡད་ཚར་ནས་ལོ་2500་ལྷག་ཙམ་ཅིག་འགྲོ་ཚར་རེད་འདུག་གི། དེའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དེ་སོ་སོ་གི་ཆོས་སྟོན་པ་པོ་གི་དྲིན་ཅན་གྱི་རྩ་བའི་བླ་མ་དེ་ཡིན་གསུངས་ཤག་ད། ད་ཡོད་ར་ང་ཚོ་ཆ་ཚང་གཅིག་པ་གཅིག་རྐྱང་རེད་བ། རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་བ་ཀརྨ་པ་ཨ་ནི་གཅིག་ཆོས་བརྒྱུད་ཁག་གི་རིས་སུ་མ་ཆད་བླ་མ་དགེ་བའི་བཤེས་གཉེན་ཆ་ཚང་ཆགས་བསྡད་དུས་བཞུགས་བསྡད་ཡོད་རེད་བ། ཆོས་སྟོན་པ་པོ་སངས་རྒྱས་འཇིག་རྟེན་དུ་བྱོན་པ། སངས་རྒྱས་འཇིག་རྟེན་དུ་བྱོན་པ་ཙམ་གཅིག་གིས་ཕན་གྱི་ཡོད་མ་རེད། དེ་གསུངས་པའི་གི་ཆོས་དེ་དགོས་རེད་གསུངས་པ། སངས་རྒྱས་ཀྱིས་འཇིག་རྟེན་དུ་བྱོན་ནས་ཆོས་གསུངས་ནས། བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ད། ཝཱ་ར་ཎ་སི་ལ་བཀའ་དང་པོ། བྱ་རྒོད་ཕུང་པོ་རི་ལ་གཉིས་པ། ལེགས་པར་རྣམ་པར་ཕྱེ་བ་དེ་ཡངས་པ་ཅན་ཟེར་ར། མདོ་སྡེ་དགོངས་འགྲེལ་དེ་བྱས་ད་འཁོར་ལོ་རིམ་པ་གསུམ་དེ་གསུངས་ཤག་ཆོས་གསུངས་རེད། སངས་རྒྱས་འཇིག་རྟེན་དུ་བྱོན་ཆོས་གསུངས། བསྟན་པ་གནས་པ་ཟེར། ད་སངས་རྒྱས་ཀྱི་ཆོས་གསུངས་ཤེས་འཇོན་གྱི་བསྟན་པ་འདི་གོ། སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་ཞུགས། སོ་སོ་གི་ཉམས་ལེན་བྱས་པས་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གི་ལམ་ཉམས་ལེན་བྱེད་སྟངས་རིམ་པ་ཆ་ཚང་ཅིག་ཡོད་རེད། དེ་ཡོད་རེད། དེ་ཡོད་པ་ཙམ་མ་ཚད་དེ་གི་ཡང་རྗེས་སུ་འཇུག་མཁན། དེ་ལ་ཡང་སློབ་གཉེར་བྱེད་མཁན། སློབ་གཉེར་བྱས་ཚར་བའི་གཞུག་ལ་ཉམས་ལེན་བྱེད་མཁན་ཆ་ཚང་ཚང་འདུག་ད་གདན་ས་ཆེན་པོ་གསུམ་ལས་གཙོས་པའི་ཆོས་བརྒྱུད་ཁག་གི་ཨ་ནི་བཤད་གྲྭ་དང་སྒྲུབ་གྲྭ་ཚང་མ་གིས་དེ་ལ་ཡང་བསྟན་པ་དེ་ལ་ཡང་ཞུགས་བྱས་ཐོས་བསམ་སྒོམ་གསུམ་བྱེད་དགོས། ཨ་ནི་སྒོམ་རྒྱག་དགོས་རེད། ཨ་ནི་བྱ་བྲལ་རིགས་དྲུག་ཟེར་མཁན་གྱི་རྩལ་ལ་ཡང་ཕན་ཆད་སྒྲུབ་པ་ཉམས་ལེན་བྱེད་མཁན་ཡོད་རེད། ད་འདི་ཡོད་པ་ཡིན་ན་ཡང་ཞིང་ལ་སྙིང་བརྩེ་བ་དང་ལྡན་པ་ཟེར་དེ་དགོས་རེད། སངས་རྒྱས་ཀྱི་བསྟན་པ་ལ་བཀུར་སྟི་བྱེད་མཁན་གྱི་བསྟན་པའི་སྦྱིན་བདག་དགོས་ཀྱི་ཡོད། ཆོས་སྒྲུབ་འགྲོ་དུས་བ་ལ། འཇིག་རྟེན་གྱི་བྱ་བ་ཕལ་པ་ལ་བསམ་བློ་བཏང་གི་ཡོད་མ་རེད་བ། ཁོ་ཆོས་སྒྲུབ་མཁན་ལ་མཐུན་རྐྱེན་སྦྱར་ཡ་དེ་སངས་རྒྱས་ཀྱི་ལས་དང་སྨོན་ལམ་གྱི་བྱས་ནས་ད་མང་ཚོགས་ཆགས་བསྡད་པ། འོ་དེ་ཡོད་རེད། དེ་དགོས་རེད། བསྟན་པའི་སྦྱིན་བདག་དང་ཨ་ནི་དགེ་འདུན་ལ་བསྙེན་བཀུར་བྱེད་མཁན་གྱི་ཞབས་ཏོག་ད་དཔེར་ན་ང་ཚོ་འདིར་ཆོས་ཞུས་རེད་བ། ཉི་མ། ཚེས་པ་1་ལས་བྱེད་ཚར་དུས་བ་ལ་ཚེས་པ་13་བར་དུ་ལ་མ་ཎི་ས་ཡ་དེ་གུ་རུ་འབུམ་ཚོགས་བྱས་རེད། ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ང་ཚོ་ཚང་མ་དེ་ལྷོད་ལྷོད་བྱས་བསྡད་དེ་མ་ཎི་ས་སོ་སོ་གི་ཞལ་འདེབས་རྒྱག་ཤེས་དུས་བ་ལ་ཇ་བག་ལེབ་ཁ་ལག་ཆ་ཚང་ཁ་ཐུག་ཁ་ཐུག་སླེབས་ཡོང་གི་རེད་བ། འོ་ད་འདི་དགོས་དགོས་པ་རེད་ཟེར། མཐའ་མ་དེ་འདི་རེད། གཞན་ལ་སྙིང་བརྩེ་བའི་བསམ་པ་དང་ལྡན་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་བ་ད་དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་འདི་སོ་སོ་ལ་ཚང་གི་འདུག་དང་མི་འདུག་ད། སོ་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 གི་མི་ཁོམ་པའི་གནས་སོང་ན་སོ་སོ་ལག་པ་ཡོད། མི་ལ་སྐྱེ་བ་ལེན་པའི་ཕན་གྱི་ཡོད་མ་རེད་ད། དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་ནི། མི་གི་སྐྱེ་བ་ལེན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། མི་གི་སྐྱེ་བ་ལེན་ཕན་རྒྱུ་མི་དུང་ཕྱུར་ག་ཚད་ད་རྒྱལ་བ་རིན་པོ་ཆེས་གསུངས་དང་70་ཟེར་གསུང་གི་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་གི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་ས་མི་དེ་ག་ཚད་འདུག་དེ་གི་ནང་ལ་ཡང་ས་ཆ་འདི་འདྲ་ཅིག་གི་གནས་ལ་ཆོས་རྣམ་དག་སྒྲུབ་མཁན། ཆོས་ཀྱི་ཐོག་ལ་དངོས་གནས་སོ་སོ་གིས་ཅིག་མི་ཚེ་བློས་བཏང་ཐུབ་མཁན། ཆོས་ཀྱི་ཐོག་ལ་ཨ་ནི་ཅིག་སོ་སོ་གི་གཉེན་ཉེ་འཁོར་དང་ཅིག་ལས་ཀ་ཡིན་ན་བློས་བཏང་ཅིག་ཕེབས་པ་རེད་བ། ཁྱེད་རྣམ་པ་ཚོ། འོ་དེ་འདི་འདྲའི་མི་ག་ཚོད་ཅིག་འདུག་ད་ང་ཚོ་ཧ་གོ་གོ་རེད། ཉི་མ་མང་པོ་ཚོ་ཚར་བ། དེ་ནི་སོ་སོ་བསྡད་ཕེབས། མི་ལུས་རིན་པོ་ཆེ་དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ཐོབ་ནས་དོན་དག་ཡོད་པ་ཅིག་བྱེད་ཤོག་ཨ་བསམ་པའི་གི་བསམ་བློ་གི་ནང་ལ་དགའ་བ་སྐྱེ་དགོས། བསྔོ་བ་བྱེད་དགོས། དགེ་བ་ལ་དགའ་བ་བསྒོམས་པས་ན་དགེ་བ་དེ་ངོ་གོང་དུ་འཕེལ་འགྲོ་བ། ད་ངས་སྔས་མ་ཁོང་ཚོ་ལ་ཡག་པོ་ཞེ་པོ་བྱས་ཡོད། ང་ཁོང་ཚོ་ལ་སྔས་མ་ཞེ་པོ་བྱས་ཡིན། ད་དེང་སང་ཁོང་ཚོ་བྱེད་སྟངས་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་འཁོར་སོང་ན་གྱོང་སོ་སོ་རག་གི་ཡོད་རེད་ད། དགེ་བ་ལ་འགྱོད་པ་སྐྱེས་པས་ན། དགེ་བ་འདི་ཉམས་འགྲོ་གི། སྡིག་པ་ལ་འགྱོད་པ་སྐྱེས་པས་ན་སྡིག་པ་དག་གི་ཡོད། སྡིག་པ་ལ་རྗེས་སུ་ཡི་རང་དང་ད་ངས་ཁོ་ལ་བསམ་པ་ནག་པོ་ཞེ་པོ་ཅིག་བྱེད་ཐུབ་སོང་བསམ་པའི་བསམ་བློ་དེ་སླེབས་སོང་ན་སྡིག་པ་དེ་ལྡབ་ལོག་ལྡབ་ལོག་ཡར་འཕར་འགྲོ་གི། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས་ཟེར། འདི་གསུངས་པ་དང་སོ་སོ་དགེ་བ་བྱས་པས་ན་དགེ་བ་ལ་འགྱོད་སེམས་མ་སྐྱེ་བར་དགེ་བ་བྱས་པ་དེ་ལ་དགའ་བ་བསྒོམས་པས་ན་སྔོན་ཆད་དགེ་བ་གོང་དུ་འཕེལ་ལོ་ཞེས་རྒྱལ་བས་གསུངས་པའི་དོན་དེ་སྒྲུབ་ཕྱིར་ན། གསུངས་ཡོད། རྗེ་ཙོང་ཁ་པ་རྟོགས་བརྗོད་བདུད་ལས་མེད་ན། དེ་ཡིན་དུས་བ་ལ། ལས་དགེ་བ་གང་དག་ཅིག་སྔར་བསྒྲུབས་ཟིན་པ་ཡིན་ན་རེད། ད་ལྟ་སྒྲུབ་བཞིན་པ་ཡིན་ན་རེད། དེ་ལ་དགེ་བ་འདི་གི་འབྲས་བུ་བཟང་པོ་ཅིག་སྨིན་དགོས་བྱུང་ན། དགའ་བ་སྒོམ་དགོས། བསྔོ་བ་བྱེད་དགོས། ཨ་ནི་སོ་སོ་གི་དོན་དག་གང་དག་ཅིག་སྒྲུབ་དགོས་ཡོད་ན་ཡང་དགེ་བ་དེ་དེ་ལ་ཕར་བསྔོ་དགོས། སྐྱེ་བ་གཞུག་མ་མ་མཐའ་ལ་མི། ཨ་ནི། ཅིག་དགེ་སློང་དེ་འདྲས་ཨ་ནི་ཡིན་མིན་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་བྱུང་ན་བསྔོ་བ་བྱེད་དགོས། སྡིག་པ་ལ་འགྱོད་སེམས་མ་བྱས་པ་ཡིན་ན་སྡིག་པ་དག་ཡ་ཁྱོན་ནས་ཡོད་མ་རེད། ཉི་མ་མང་པོ་འཚོ་འཚོ་བ་ཡིན་ན་འདྲ། མ་ཎི་དུང་ཕྱུར་ཁ་ཤས་ཅིག་བགྲང་གི་ཡོད་ན་འདྲ། སྔར་སྡིག་པ་བྱས་པ་དེ་ལ་འགྱོད་སེམས་མ་སྐྱེས་པ། སྡིག་པ་དེ་མི་ལ་བསམ་པ་ནག་པོ་དང་། ཅིག་སྲོག་བཅད་ཤེས་རྒྱུ་དང་དེ་འདྲས་བྱེད་ཤེས་རྒྱུ་དང་། ད་ངས་ཁོ་ལ་འགྲིག་གི་ཡོད། ཁོ་ལ་ལན་ཡག་པོ་ཅིག་སློག་ཐུབ་སོང་བསམ་པའི་བསམ་བློ་དེ་འཁོར་བ་ཡིན་ན། ད་བསོད་ནམས་ཚོ་བསགས་དགོས་ཀྱི་རེད་མ་གཏོགས་ལ་སྡིག་པ་དེ་དག་ཐུབ་ཀྱི་མ་རེད་ད། གཉེན་པོ་སྟོབས་བཞི་གི་ནང་ལས། སྡིག་པ་ལ་འགྱོད་སེམས་བྱེད་ཡ་དེ་དང་ཕྱིན་ཆད་བྱེད་ཀྱི་མེད་བསམ་པའི་གི་སྡོམ་སེམས་འདི་གཉིས་གལ་ཆེ་ཤོས་ཡིན་གསུངས་ཤག་དེ་ཡིན་དུས་བ་ད་རང་བློ་རང་ལ་ལྐོག་ཏུ་གྱུར་ཡོད་མ་རེད། སོ་སོ་གི་ཚེ་འདིའི་གི་སྟེང་ལ་ང་ཚོ་སྐྱེ་བ་སྔ་མ་ཧ་མ་གོ་བ་ཡིན་ནའི་ཚེ་འདིའི་གི་སྟེང་ལ། ལས་དགེ་བ་གང་དག་བྱུང་བྱུང་མིན་དང་སྡིག་པ་མི་དགེ་བ་གང་དག་ཅིག་བསགས་བྱུང་མིན་ནི་ཧ་གོ་གོ་བ་རེད་བ། དེ་ཡིན་དུས་དགེ་བ་བསགས་ཤེས་རྒྱུ་དེ་ལ་དགའ་བ་སྒོམ། ཨ་ནི་སྐྱེ་བ་ཕྱི་མ་མི་ལུས་ཐོབ་དགོས་བྱུང་ན་ངས་དེ་རིང་གི་དགེ་བ་བསགས་ཤེས་པ་དེ་ལ་བརྟེན་ནས་ང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་ཐོབ་པར་ཤོག་དགེ་བའི་རྟ་ལ་རབ་ཞོན་ནས་སྨོན་ལམ་ཟབ་ཀྱིས་ཁ་ལོ་བསྒྱུར་ལ་རེད་བ། དཔེར་ན་མི་གཅིག་རྟའི་སྒང་ལ་ཞོན་འདོད་ཡོད་ན། རྟ་དེ་ཕར་ཚུར་གར་འགྲོ་དགོས་མིན་ས་དེ་ཁ་ལོ་བསྒྱུར་དགོས་རེད་གསུངས་པས། དེ་ནང་བཞིན་དགེ་བ་བསགས་ཤེས་རྒྱུ་དེ་འབྲས་བུ་གང་དག་ཅིག་སྨིན་དགོས་བྱུང་ན། སྨིན་དགོས་ཀྱི་ཡོད་པས་ན། འདི་གི་བསྔོ་བ་དང་སྨོན་ལམ་བྱེད་དགོས་རེད་གསུངས་པ་རེད། ཨ་ནི་ད་ལྟ་གུ་རུ་འབུམ་ཚོགས་ཚོགས་པ་དང་དེ་འདྲའི་མ་ཎི་གྲངས་ཚོགས་མང་པོ་དེ་འདྲ་བྱས་པར་བརྟེན་ནས་དགེ་བའི་རྩ་བ་དེ་ནི་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་ཁམས་སུ་དར་བ། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་རྒྱུན་རིང་དུ་བརྟན་པ། བོད་ཀྱི་བདེན་མཐའ་མགྱོགས་ཏེ་མྱུར་ནས་གསལ་ཐུབ་ཡ། ད་འདི་འདྲའི་གི་སྨོན་ལམ་རྒྱག་ཨ་ན། དྲིན་ཆེན་ཕ་མ་གཉིས་གཙོས་པའི་གི་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ་ཆེད་དུ་བསྔོ་བ་ཡིན་ན་ད་དགེ་རྩ་དེ་ལ་དཔག་ཏུ་མེད་པ་ཡོད་གསུངས་ཤག་དེ་དགེ་རྩ་དེ་བསྔོ་བ་བྱས་པའི་དགེ་རྩ་དེ། རྦད་དེ་ཁོང་ཁྲོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། ད་འབྲས་བུ་སྨིན་ཡ་ལ་ཐག་རིང་པོ་རིང་པོ་བཟོས་འགྲོ་གི་ཡོད་རེད་མ་གཏོགས། དེ་ཡིན་དུས་བ་དེ་བྱས། ཨ་ནི་ཆོས་བྱེད་མཁན་དང་སྦྱིན་བདག་བྱེད་མཁན་ཚང་མ་རྗེ་བཙུན་མི་ལ་རས་པས་གསུངས་ཡོད་རེད་བ། ཕུ་སྒྲུབ་པ་རྒྱག་པའི་སྒོམ་ཆེན། མདའ་འཚོ་བ་འགྲིམ་པའི་ཡོན་བདག་གཉིས། ཚང་མཉམ་དུ་སྦྲེལ་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་དམ་ཚིག་ཡིན། དེ་ང་ཚོ་བར་ལ། ང་ཚོ་ཆོས་བྱེད་ཀྱི་ཡོད་རེད། ཁྱེད་རྣམ་པ་ཚོ་གིས་མཐུན་རྐྱེན་སྦྱར་གྱི་ཡོད་རེད། ང་ཚོ་ཆོས་བྱེད་པར་ཆུད་ཟོས་མ་འགྲོ། ཁྱེད་རྣམ་པ་ཚོ་གིས་མཐུན་རྐྱེན་སྦྱར་བ་དེ་ལ་ཡང་ཆུད་ཟོས་མ་འགྲོ་བ་ལ་ཨ་ནི་དད་པ་དང་དམ་ཚིག་སྔར་ནང་བཞིན་ཅིག་ཨ་ནི་ཆུད་ཟོས་ལ་གནས་ཐུབ་པ་གི་ཨ་ནི་སྨོན་ལམ་དང་ཡིད་ཆེས་ཡོད་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་ཙམ་བྱས། ཨ་ནི་དྲི་བ་དྲི་རོགས། དང་པོ་དེ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། འདི་དམྱལ་བ་དང་མི་ཡུལ་ལྷ་ཡུལ་ཟེར་ཡ་ཞིག་ཡོད་རེད་བ། ལགས། ད་མི་མང་པོ་ཅིག་གིས་དམྱལ་བ་ཟེར་དུས་ཙ་ནས་ཤི་ཚར་བའི་རྗེས་ལ་ཡ་ལུང་པ་གཞན་དག་ཅིག་ལ་ཡ། གཉིད་ལམ་བཏང་ཡ་ཡོད་རེད་བ། གཉིད་ལམ་འདི་མི་འདི་འདི་སྨྲས་རེད། འདིའི་གནས་སྐབས་ལ་ཁྱེད་རང་སེམས་དགའ་པོ་ཞེ་པོ་ཅིག་ཆགས་ཀྱི་རེད། རྨི་ལམ་འདི་ཁང་པ་འདི་ཕྱི་ལོགས་ལ་ཡོད་རེད། ནང་ལོགས་ལ་ཡོད་རེད། གླིང་ཕྲན་གཞན་དག་ཅིག་རེད། སྐབས་ཅིག་ལ་ང་ཚོ་ཉལ་བསྡད་པའི་གནས་སྐབས་ལ་དཔེ་རྨི་ལམ་ཛ་དྲག་པོ་བཏང་བྱས། རྦད་དེ་སོ་སོ་ཤི་འགྲོ་ཡ་དེ་འདྲའི་ལྟ་བུ་དང་། ཨ་ནི་སོ་སོ་ལ་སྡུག་བསྔལ་ཆེན་པོ་མྱང་ཡ་དང་། སོ་སོ་བྲག་གི་ལས་ཟག་འགྲོ་འགྲོ་དཔེ་ཐོབ་དེ་ག་ལ་དཔེ་གཉིད་ཅིག་ག་སད་པ་ཅིག་ཡོད་རེད། སྡུག་བསྔལ་མྱང་ཡ་ཅིག་འདུག་དེ་གཉིད་ལམ་དེ་ཡོད་རེད། ཡོད་ནི་གཉིད་ལམ་བཏང་གི་ཡོད་རེད་བ། མེད་བསྟན་བཅོས་ཀྱི་གཉིད་ལམ་བཏང་ཡ་ཡོད་མ་རེད་བ། དེ་གཉིད་ལམ་དེ་ག་བ་ཅིག་ཡོད། དེ་དེ་ག་རང་ལ་ཡོད། སོ་སོའི་ལུས་ཐོག་གི་སྡིག་པའི་སེམས་ཀྱི་དབང་གིས་བྱས་ཏེ་མ་གཏོགས་དམྱལ་བ་ཡི་དྭགས་ཟེར་གཞན་དག་ས་ཆ་གཞན་དག་ཅིག་འགྲོ་དགོས་ཡ་ཡོད་མ་རེད་གསུངས། ད་དུང་ལས་ཀྱི་གྲུབ་སྟངས་འདི་ཡོད་གསུངས་རེད། དཔལ་ལྡན་ཟླ་བ་གྲགས་པ་གི་དབུ་མ་འཇུག་པའི་གི་ནང་འདི་གསུངས་ཡོད་རེད་བ། ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་ཡང་ཟེར་གསུངས་ཡོད། ད་དབུ་མ་ཆུ་འབབ་ཟེར། ལྷ་དང་མི་དང་ཡི་དྭགས་གསུམ་ལ། ལས་ཀྱི་སྐྱེ་བ་རྟོགས་མ་དྲངས་པའི་གྲུབ་སྟངས་དབང་གིས་ཆུ་ཕོར་པ་གང་ཅོག་ཙེ་འདི་ག་ལ་བཞག་ཞུས་ན། ཆུ་འདི་བཞག་ཞུས་ན། ང་ཚོ་ལས་བསགས་སྟངས་གཅིག་གིས་ཆུ་འདི་ཆུ་བཏུང་ཡ་ཡིན་གྱི་ཆུ་ཅིག་འཐུང་དགོས། ལྷ་གིས་འདི་བདུད་རྩི་འཐུང་གི་རེད་ཟེར་ལ། ཡི་དྭགས་ཀྱིས་ཁྲག་དང་རྣག་འཐུང་གི་རེད། ཡིན་ནའང་ཁོ་ལོགས་ཀ་ཡོད་མ་རེད། འདི་སྡིག་ལྟུང་འདིའི་ནང་ལ་ཆུ་ཕོར་པ་ཆུ་དང་བདུད་རྩི་དང་རྣག་ཁྲག་གསུམ་ཡོད་ཡ་ཡོད་མ་རེད། གྲུབ་གཞི་གཅིག་རེད། དེ་ལ་ལས་ཀྱི་ས་རྟོག་གི་དབང་གིས་མ་འགྲོ་བ་མཐོང་འགྲོ་བ་རེད། ང་ཚོ་ཆུ་མོ་གངྒཱའི་འགྲམ་དུ་འགྲོ་བ་ཡིན་ན་ཟེར། དཔེ་ཆ་ཁོ་རའི་ནང་ཆུ་མོ་གངྒཱ་ཟེར་བྲིས་ཤོག་རེད། དགོངས་པ་རབ་གསལ་གཞུང་དེ་ལ། ཆུ་རྐྱང་འཐུང་དགོས་རེད། ཡི་དྭགས་ཀྱིས་རྣག་ཁྲག་འཐུང་གི་རེད་ཟེར་ལ། དེ་ཡིན་དུས་དམྱལ་བ་ཡི་དྭགས་ཟེར་དེ་གཞན་དག་ཅིག་ས་ཆ་གཞན་དག་འདྲ་བོ་དང་གླིང་ཕྲན་གཞན་དག་འདྲ་བོ་ཅིག་དེ་འདྲའི་འགྲོ་ཐུབ་ས་ཡོད་མ་རེད། ད་ལས་ཀྱི་རྣམ་པར་སྨིན་པ་ཟེར་འདི་གི་ལུས་ཐོག་ལ་མྱོང་ཡོང་དུས་བ་ལ་ཁོ་ར་དེ་ག་གི་སོ་སོ་གི་སེམས་ཀྱི་སྡུག་བསྔལ་དེ་ག་རང་མྱང་དགོས་ཀྱི་ཡོད། ད་དམྱལ་བ་ཟེར་དུས་ས་ཆ་གཞན་དག་མ་འགྲོ་སོ་སོའི་ལུས་སེམས་ལ་སྡུག་བསྔལ་མྱོང་སྟངས་ཅིག་སྒོ་ནས་བཤད་ཀྱི་ཡོད་རེད་ཟེར། ད་འདི་བཤད། ཐུགས་རྗེ་གནང་། དགེ་བཤེས་ལགས་དང་སློབ་ཕྲུག་བཤེས་གཉེན་རྣམས་ལ་ཨ་ནི་གུས་རྟག་དྲན་བཅས་བྱས། ཨ་ནི་དགེ་བཤེས་ལགས་ད་ལྟ་ཁ་སང་ང་རང་ཚོ་ད་ལྟ་ནིའུ་ཡོག་ནང་ལོགས་ལ་གནས་ཚུལ་ཅིག་བྱུང་ཡོད་རེད་པ། ཨ་ནི་ད་ལྟ་ཨ་མ་ལགས་ཅིག་དགོངས་པ་རྫོགས། ཨ་ནི་བུ་དེ་ད་ལྟ་བུ་ཆུང་བ་རེད། ངའི་གྲོགས་མོ་གི་ད་ཨ་མ་ལགས་དེ་ཁོ་རང་དགོངས་པ་རྫོགས་སོང་ར། ཨ་ནི་རྨོ་ལགས་དང་ཁོ་རང་ཚོ་བཞུགས་པའི་སྐབས་སུ་ལ་བུ་དེ་ལ་བྱམས་པོ་ཞེ་པོ་ཅིག་གནང་གི་ཡོད་པ་བྱས། ཨ་ནི་ད་ལྟ་རྩིས་ནང་ལ་བཤད་དུས་ཙམ་པ་བུ་དེ་དང་རྨོ་ལགས་དང་ད་ཁོ་རང་སྤོ་ལགས་གྲོངས་སོང་བ་གཉིས་ཀ་གཉིས་ཀ་ལོ། ཨ་ནི་བུ་དེ་ད་ལྟ་ཅིག་ག་སོང་རེད། སྐུ་ཕུང་སྒང་ལ་བཅར་ཡ་ཡོད་མ་རེད། ཉལ་ལ་ཡར་སྡོད་ཡ་ཡོད་མ་རེད། བུ་ཁོ་རང་སེམས་སྡུག་ར་བྱེད་ཀྱི་འདུག་ར། ང་བསྡད་པའི་སྐབས་རྨོ་ལགས་དང་སྤོ་ལགས་བསྡད་པའི་སྐབས་སུ་ལ་ང་ལ་བྱམས་པོ་ཞེ་པོ་བྱེད་ཀྱི་ཡོད། ཡིན་ནའི་ལས་ད་ཅིག་གྲོངས་པའི་སྐབས་སུ་ལ་ཨ་ནི་བུ་ཁོ་རང་ཉལ་ལ་ཡར་ཨ་ནི་ག་རེ་ཟ། ཕུང་པོ་ལ་ལག་པ་ ག་རེ་ཟ་ཕུང་པོ་མཉམ་དུ་གི་ཉལ་ལ་འགྲོ་ཡ་མེད་པ་དང་ཨ་ནི་ཁོ་རང་དང་ད་ལྟ་དེ་ག་རེ་ཟ་དེ་མཐོང་གི་མི་འདུག་ག་རེ་ཟེར་རེད། ལོ་རྟགས་ཡང་མཐོང་གི་མི་འདུག་ཟེར། ལོ་རྟགས་ཡང་མཐོང་གི་ཡོད་མ་རེད། བུ་དེ་བློ་ཕམ་ར་བྱེད་ཀྱི་འདུག་ང་ལ་སྐད་ཆ་དྲིས་སོང་། ངས་དགེ་བཤེས་ལགས་ཁོ་རང་ཚོ་ལ་བཀའ་འདྲི་གནང་ཞུས་པས། ཨ་ནི་ཁྱེད་རང་ཚོས་ཚ་ཚ་བ་དེ་ཅིག་ག་འདྲ་ཅིག་ཡིན་ན་བསམ། འོ་དེ་འདྲ་རེ་བྱུང་སོང་། ང་རང་ཚོའི་ངོས་ནས་ཀྱི་ཅིག་ལོ་རྟགས་མ་ཐོན་པ་བྱས་བྱས་ཀྱི་ག་རེ་བྱས་ནས་བཅར་ཐུབ་ཡོད་མ་རེད་བསམ། འོ་དེ་འདྲ་ཅིག་ཨ་ནི་ལམ་སྟོན་ཅིག་གནང་རོགས་གནང་ཐུགས་རྗེ་ཆེ། ད་བྱེད་སྟངས་ནང་ཆོས་ཀྱི་ནང་ལས་ད་སྣ་ལྔ་རྣམ་རྟོག་མེད་པ་དང་ཁོ་རང་རྩིས་ཀྱི་འགྲོ་སྟངས་ལ་མ་བལྟས་པ་ཡིན་ན་ད་ཁྱད་ཡོད་ཀྱི་མ་རེད། ད་ལྟ་དེ་ཡང་རྩིས་ཀྱི་གཞུང་གི་འགྲོ་སྟངས་ཅིག་རེད་བ། རྩིས་ཀྱི་གཞུང་གི་འགྲོ་སྟངས་དེ་རྩིས་པ་ཁོ་རང་ཚོ་ལ་བཀའ་འདྲི་མ་ཞུས་པ་ཡིན་ན་ཡང་ཁ་ཚ། ཡང་འདི་ང་ཚོ་ཧ་གོ་མི་འདུག་ང་དེ་ཧ་གོ་མི་འདུག་རྩིས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ཁོ་རྣམ་རྟོག་མང་པོ་ཞེ་པོ་ཅིག་བྱས། རྣམ་རྟོག་གིས་དཔེ་སྒྲོ་བཏགས་བྱས་ད། ང་ཚོ་གི་ཅིག་ཡུལ་སྲོལ་གོམས་གཤིས་འདྲ་བོ་ཅིག་ཆགས་ཤིང་དེ་མ་བྱས་པ་ཡིན་ན་མ་འགྲིག་བསྟན་རྒྱུ་འདྲ་བོ་ཅིག་ཅིག་སྔོན་མ་ཅིག་བྱས་སོང་ད་དེ་ང་ཚོ་མ་བྱས་པ་ཡིན་ན་མང་ཚོགས་ཀྱི་ནང་དུ་བསམ་བློ་ལམ་སང་སླེབས་འགྲོ་འདུག་སྔོན་མ་ཁོ་ཚོ་བྱས་སོང་ད་དེ་མ་བྱས་ན་ང་ཚོ་ལ་སྡུག་ག་ཅིག་ཡོང་གི་རེད་ཟེར་ནས་བསམ་བློ་རེ་ཅིག་རྣམ་རྟོག་ཅིག་སྐྱེ་ཡོང་གི་འདུག་ད་ཕུང་པོ་ལ་ལག་པ་རེག་ཆོག་གི་མ་རེད། ལོ་རྟགས་དང་ཅིག་དེ་འདྲའི་མང་པོ་རྩིས་ན་བག་གི་འདུག་དེ་འདྲའི་རེག་པ་ཡིན་ན་སྣ་ལྔ་རྣམ་རྟོག་འདྲ་བོ་བྱས་པ་ཡིན་ན་སེམས་མ་སྐྱིད་པ་བཟོ་ཚར་དེ་ག་རང་གི། ཁོ་དང་པོ་ལས་འདི་འདྲའི་རྣམ་རྟོག་ཁྱོན་ནས་མེད་དེ་ང་ཚོ་གྲྭ་པ་གྲྭ་རྐྱང་དེ་འདྲའི་མང་པོ་རྩིས་མ་ལྟ་བསྡད་མཁན་བ་ཁ་ཐུག་ཁ་ཐུག་ཕར་དེ་འདྲའི་ཉི་མ་གསུམ་བཞི་དེ་འདྲའི་བྱས་ཨ་ནི་ཕུང་པོ་ཞུགས་འབུལ་བྱས་བྱས་དང་དེ་འདྲའི་མང་པོ་ཡོད་རེད། རྩིས་མ་ལྟ་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཅིག་རྩིས་ལྟ་ས་དེ་བ་ལ་བ་ཚོད་དེ་རྣམ་རྟོག་འདྲ་བོ་ཅིག་བསླངས་ཐུབ་དེ་ཞུ་དོགས་དེ། དེ་རྩིས་ཀྱི་ནང་ནས་རེད་ད། རྩིས་ཀྱི་ནང་ནས། རྩིས་ཀྱི་ཚེས་གྲངས་དེ་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ཅིག་གསུང་གི་འདུག་ད། ཞེ་པོ་ཞེ་པོ་ཡིད་ཆེས་མེད་རྒྱལ་བ་རིན་པོ་ཆེ་རྩིས་ལ། ཚེས་གྲངས་སྡུག་ཤོས་དེ་ལས། ངན་པ་དགུ་འཛོམས་ཟེར་བོད་པ་རྩིས་སྡུག་ཤོས་བརྩི་དགོས་རེད། དེ་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་གླིང་རིན་པོ་ཆེ་ངན་པ་དགུ་འཛོམས་ལས་འཁྲུངས་རྒྱུ་རེད་ད། ཨ་ནི། ད་ཞེ་པོ་ཞེ་པོ་ཡིད་ཆེས་མེད་གསུངས་འདུག་ཨ་ནི་གཞུག་ལས་སྨན་རྩིས་ཁང་གི་ལས་བྱེད་དེ་འདྲ་ཡང་བཅར་བྱས་ད་རྒྱལ་བ་རིན་པོ་ཆེ་གི་སྨན་དང་སྨན་གསར་རྩིས་དང་དེ་འདྲ་ལ་ཡིད་ཆེས་མེད་དེ་འདྲས་གསུངས་དུས་བ་སྤུ་གུ་དེ་གྱད་སློབ་སྦྱོང་བྱེད་ཀྱི་མི་འདུག་རྩིས་བྱེད་ཀྱི་རག་གི་མི་འདུག་ང་དང་ཁྱོད་རང་ཚོ་འདྲ་གི་མ་རེད། ད་ང་ང་རའི་བསམ་བློ་བཏང་སྟངས་ཅིག་རེད། ཁྱོད་རང་ཚོ་ལྟོ་གོས་ལ་ཐུག་བསྡད་ཡོད་རེད། ཨ་ནི་ཁྱོད་རང་ཚོ་ཡག་པོ་སྦྱངས་ཨ་ནི་ཕན་ཐོགས་ཡོད་རེད། དེ་ད་རྩིས་ཡིན་རེད་དེ་སངས་རྒྱས་ཀྱི་གསུང་ཡོད་ད་ཡོད་ཡོད་འགྲོ་དུས་འཁོར། དུས་འཁོར་དང་དེ་འདྲའི་གི་ལུགས་ལ་རྩིས་དེ་ལ་གཅིག་འདུག་ཨ་ནི་ག་རེ། མཁས་གྲུབ་ནོར་བཟང་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ། རྒྱ་མཚོ་བཞི་ཟེར་ཅིག་བཙལ་འདུག་ཨ་ནི། རྩིས་ལ་མཁས་པའི་གི་རྒྱ་མཚོ་བཞི་ཟེར་ཅིག་མཁས་གྲུབ་ནོར་བཟང་རྒྱ་མཚོ། སྡེ་སྲིད་སངས་རྒྱས་རྒྱ་མཚོ། ད་ཨིན་ཇི་ལ་ཁོང་ཚོ་ཧ་གོ་གི་ཡོད་འདྲ། དེ་མ་གཏོགས་ང་ཚོ་གི་རྩིས་ཀྱི་རིགས་དེ་ང་སྦྱངས་མ་མྱོང་། ད་སྦྱངས་མ་མྱོང་ན་ང་ཚོའི་རྩིས་ཀྱི་རིགས་དེ་ལ་རྣམ་རྟོག་དགའ་དགའ་བྱེད་ཀྱི་མ་རེད། དེ་ཁོ་རང་རྩིས་ཀྱི་ནང་ད་སྐར་རྩིས་དང་ནག་རྩིས་ཟེར་གཅིག་ནི་རྒྱ་གར་ལས་དར་ཡོད། གཅིག་ནི་རྒྱ་ནག་ལས་དར་ཡོད་རེད། དེ་ཞེ་པོ་ཞེ་པོ་ང་ཚོ་གི་ནམ་རྒྱུན་མི་གཞན་དག་གི་རིག་གཞུང་དེ་འདྲས་ལ་ད་དེ་འདྲའི་རྣམ་རྟོག་མང་པོ་ཅིག་སྒྲོ་བཏགས་ཏེ་སྦྱངས་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་ང་དེ་འདྲའི་དམིགས་བསལ་དེའི་ཐོག་ལ་བཤད་ཡ་མེད། ད་དེ་གསུངས་ར། ཨ་ནི་སངས་རྒྱས་ལ་འདྲེན་པའི་ལྕགས་ཀྱུ་ཡོད་ན་ཡང་སེམས་ཅན་ལ་ཨ་ནི་ལྕགས་དེ་བས་ཀྱི་ཨ་ལོང་དགོས་རེད། ཨ་ནི་སངས་རྒྱས་ཀྱིས་སེམས་ཅན་ལ་ད་རྒྱལ་བ་རིན་པོ་ཆེ་གིས་བོད་པ་ཙམ་མ་ཟད་འཛམ་གླིང་གི་མི་ཆ་ཚང་ལ་སྙིང་རྗེ་ལ་ཉེ་རིང་ཡོད་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་བཞེས་ཀྱི་ནང་ནས་ཡང་སོ་སོ་འགྲོ་བ་མི་གཅིག་ཡིན་པའི་གི་ཆ་ནས་འཛམ་གླིང་ཞི་བདེ་ཟེར་ཏེ། རེད་བ། དང་པོ་དེ་ར་ཐུགས་བསྐྱེད་དམ་བཅའ་དང་པོ་དེ་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་ཉེ་རིང་ཡོད་མ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ལ་ཉེ་རིང་མེད་པ་ཡིན་ན་ཡང་། སོ་སོ་བསོད་ནམས་ཆེ་ཆུང་གི་དབང་གིས། ལས་དང་སྨོན་ལམ་གྱི་དབང་གིས། སོ་སོ་དད་པ་དམ་ཚིག་ཡོད་དང་མེད་ཀྱི་བླ་མའི་བྱིན་རླབས་ད་འཇུག་དང་མ་འཇུག་ཟེར་ཏེ་སོ་སོའི་དཔེ་བོ་ལ་རག་ལས་བསྡད་པ། བླ་མས་ཀྱི་ཐུགས་མཉེས་པོ་ཅིག་གནང་ས་འདུག་ན་འོ་བླ་མས་ཀྱི་བཀའ་སྒྲུབ་པ་བྱས། སོ་སོ་བསོད་ནམས་བསགས་ཤེས་པ་བྱས་བསྡད་ཡོད་རེད། ད་བླ་མས་ཀྱི་བཀའ་མ་སྒྲུབ། བླ་མ་ལ་ཅིག་ཁ་ཙམ་གྱིས་མ་གཏོགས་ལ་དད་པ་སེམས་གཏིང་ལས་100%་གི་དད་པ་དེ་མེད་པ་ཡིན་ན་ད་བླ་མའི་གི་བྱིན་རླབས་སོ་སོ་ལ་འཇུག་ཐུབ་ཀྱི་ཡོད་མ་རེད། བླ་མའི་གི་བྱིན་རླབས་འཇུག་ཡོང་དུས་མི་དེ་འདྲ་གི་མ་རེད་གསུངས་ཞོར་ད། བླ་མའི་གི་བྱིན་རླབས་འཇུག་མ་འཇུག་ཚད་དེ་ག་རེ་རེད་ཟེར་ན། མི་དེ་རང་བཞིན་གྱི་སེམས་པ་ལྷོད་ལྷོད། བླ་མ་གིས་ག་རེ་ཅིག་བཀའ་གནང་བ་ཡིན་ནའི་གོ་བསྡད་མཁན། སོ་སོ་གི་སེམས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་སྡོད་མཁན། བླ་མ་ལ་མོས་གུས་ཆེ་རུ་འགྲོ་ཡ། དེ་འདྲའི་གི་གནས་སྐབས་ཅིག་ལ་བླ་མའི་གི་བྱིན་རླབས་འཇུག་རེད་གསུང་གི་རེད། མགོ་ཕྱག་དབང་ལག་པ་བཞག་པ་ཡིན་ན་འདྲ། མ་བཞག་པ་ཡིན་ན་ཡང་དད་པ་རྩ་གཅིག་བསོད་ནམས་བསགས་ཡ་གི་སོ་སོ་ཕན་ཐོགས་ཡོད་ཀྱི་རེད་མ་གཏོགས་ལ། བླ་མའི་བྱིན་རླབས་འཇུག་མ་འཇུག་ཟེར་ཏེ་བླ་མ་ལ་མོས་གུས་ཆེ་རུ་འགྲོ། བླ་མས་ཀྱིས་གསུངས་པ་དེ་སོ་སོ་གིས་ཉམས་ལེན་བྱེད་ཐུབ་སོང་ན་བླ་མའི་བྱིན་རླབས་སེམས་ལ་འཇུག་པ་ཡིན་གསུང་གི་རེད། ད་དེ་མེད་ན་ག་ཚད་སྦྱར་ཡ་མཇལ་ཁ་ཞུ་ཡ་དང་ག་ཚད་འཁྲབ་ན་མ་འཁྲབ་ཕན་ཐོགས་ཡོད་མ་རེད་ད། བླ་མའི་གི་བྱིན་རླབས་སེམས་ལ་འཇུག་མ་འཇུག་ཟེར་འདི་ཆགས་ཡོད་རེད་གསུངས་ཤག་དེ་ཡང་ངས་འདི་ག་བཤད་བཤད་མིན་ད་དེ། ལམ་གཙོ་འགྲེལ་པ་དང་བློ་སྦྱོང་འདི་འདྲའི་ནང་ལ་ཡོད་རེད། བླ་མའི་གི་བྱིན་རླབས་འཇུག་དང་མ་འཇུག་ཟེར་གྱི་ཡོད་རེད་བ། མི་ཁོ་རང་བཞིན་གྱིས་ལྷོད་ལྷོད་ཆགས། བླ་མ་ལ་དད་པ་གནས་རུ་འགྲོ། བླ་མའི་གི་བཀའ་སྒྲུབ་ཡ་འགྲོ། ཨ་ནི་གཞན་ལ་ཕར་པའི་སེམས་པ་བཟང་པོ་བརྣབ་སེམས་གནོད་སེམས་ཆུང་རུ་འགྲོ་གི་འདུག་ན་ད་བླ་མའི་བྱིན་རླབས་འཇུག་པ་རེད་གསུང་གི་རེད། ད་ལྟའི་ཨ་ཅག་དྲི་བ་དྲི་ཡ་དང་ངའི་ལན་རྒྱག་ཡ་གཉིས་གབ་ཅིག་གོ་ལོག་ཆགས་འདུག་བ། ཨ་ཅག་ང་ལ་ཡ་ཀུན་རྫོབ་དང་དོན་དམ་སེམས་བསྐྱེད་གཉིས་སྐད་ཆ་བཤད་སོང་བ། ངས་ལན་རྒྱབ་དུས་ཙམ་པ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་སྐོར་སྐད་ཆ་བཤད་འདུག་བ། བྱས་ཙང་ང་རྗེས་བསམ་བློ་ཞིག་བཏང་དུས་ཨོ་ད། འདི་འགྲིག་མི་འདུག་བསམ་པ་འདྲ་ཞིག་བྱུང་སོང་། ད་སྤྱི་བཏང་ག་འདྲ་ད་ག་སོ་རེད། སྨོན་འཇུག་གི་ཁྱད་པར། འདི་ངས་དང་པོ་ད་ཅིག་ཞུས་ཡིན་པ། སྤྱོད་འཇུག་གི་ནང་ལོགས་ལ་ང་རང་ཚོ་དེ་ཅིག་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་ལ་ཁོ་རང་དབྱེ་བ་འདྲ་པོ་འདི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས། དེ་ཡང་ཨ་ནི་ཁོ་རང་ཅིག་སྤྱོད་པ་ཉམས་ལེན་གྱི་བྱ་བའི་དངོས་སུ་ཟིན་མ་ཟིན་གྱི་ཐོག་ནས་འགྲོ་གི་རེད་ཟེར། ད་འདི་སྤྱོད་འཇུག་ནང་ཡོད་པ་འདི་དེ་ག་རང་རེད་བ་ལ། ད་ཁ་སང་ཨ་ཅག་ང་གིས་བཤད་དེ་ཀུན་རྫོབ་དང་དོན་དམ་ཟེར་བཤད་རོ། སྤྱིར་བཏང་འདི་སེམས་བསྐྱེད་ལ་ཡ་དབྱེ་བ་འདྲ་བོ་མ་སོང་བཤད་ཡོང་དུས་ཙམ་པ་ནས། སྒྲའི་བརྗོད་རིགས་ཀྱི་དབྱེ་བ་ཡིན་པ་ཡོད་བསམ་སོང་ར། སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་ཡིན་ན་ཨ་ནི་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་གཉིས་བཤད་ཀྱི་ཡོད་ས་ཡོད། ད་ཀུན་རྫོབ་སེམས་བསྐྱེད་ཟེར་ཡ་དེ་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་གསུངས་བསྡད་ཡ་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་ན་སྙམ་པའི་བསམ་བློ་ཞིག་ཡོད་རེད་བ། ཨ་ནི་ཡང་ནི་ཀུན་རྫོབ་སེམས་བསྐྱེད་ཟེར་ནས་འོ་འདི་གསུང་གི་ཡོད་ས་ཡོད། ད་འཇུག་པ་སེམས་བསྐྱེད་ཟེར་ཡ་དེ་གང་ལྟར་ང་རང་ཚོ་ད་ལྟའི་སྐབས་ལ་ད་ང་རང་ཚོ་ཕལ་ཆེར་བློ་སྦྱང་བའི་སྐབས་ལ་ཡོད་མ་རེད། ཕལ་ཆེར་ས་ཐོབ་ནས་རེད་བ། ས་ཐོབ་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་གི་ཐེག་ཆེན་འཕགས་པ་རྣམ་པ་ཚོས་ཀྱི་ཨ་ནི་ཅིག་གི་ཆོས་ཉིད་གཟིགས། ད་ཆོས་ཉིད་མངོན་སུམ་དུ་རྟོགས་པའི་ཐོབ་ཀྱི་ཨ་ནི་ཅིག་གི་སེམས་ཁྱད་པར་ཅན། དགེ་སེམས་ཁྱད་པར་ཅན་འདི་འདྲའི་ཅིག་ལ་ནི། དོན་དམ་སེམས་བསྐྱེད། སྤྱིར་བཏང་ང་ཚོ་ཀུན་རྫོབ་དང་དོན་དམ་ཟེར་ནས་དཔེ་ཆའི་ནང་ལོགས་ལ་བཤད་ཡོང་དུས་ཙམ་ནས་ཨ་ནི་ཅིག་སྟོང་པ་ཉིད་དང་ཕར་འདྲེས་བསྡད་པ་དེ་ཚོ་ལ་དོན་དམ་གྱི་མིང་སྦྱར་ཡ། སྟོང་པ་ཉིད་དང་མ་འདྲེས་པ་ཅིག་ཡང་དག་པ་དང་ཡང་དག་པ་མ་ཡིན་པ་གཉིས་ཀྱི་ཀུན་རྫོབ་དང་དོན་དམ་གྱི་དབྱེ་བ་བཤད་ཀྱི་རེད་ཟེར་གསུང་གི་ཡོད་རེད་བ། འོ་འདི་འདྲས་ཀྱི་ཐོག་ནས་ག་ཟེར་དགོས་རེད། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་དབྱེ་བ་ཕྱེ་གི་ཡོད་ས་ཡིན། ད་ཨ་ཅག་ང་བཀའ་འདྲི་ཞུ་དུས་ངས་འདི་དོགས་པ་ཟ་སོང་། ཨ་ཅག་བཀའ་འདྲི་ཞུ་དགོས་ཡ་རྒྱུ་མཚན་དེ་འདི་མེད་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་དེ་རྟག་པར་གསུང་གི་འདུག་བ། ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་པའི་སྐབས་དེ་ལ་ཨ་ནི་ཀུན་རྫོབ་དང་དོན་དམ་གྱི་སེམས་བསྐྱེད་ཚུལ་གཉིས་ཅིག་གསུངས་གནང་གི་འདུག་བ། ཨ་ཅག་འདི་གསུང་གི་མེད་ན་བསམ་སོང་ར། འདི་ཡིན་པ་ཡིན་ན་ད་ང་ད་ལྟ་རྒད་པོ་ཟེར་བྱས་ནས་དྲན་གྱི་མི་འདུག་ལ། ཡང་ཁོ་ཅིག་དཔེ་ཀློག་རེ་ཅིག་བརྒྱབ་ནས་མ་གཏོགས་ངས་གསལ་པོ་ཅིག་ཞུ་ཐུབ་ས་མ་རེད། གང་ལྟར་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་ཡ་འདི། སྔགས་དང་འབྲེལ་བའི་གི་ར་སེམས་བསྐྱེད་སྟངས་ཅིག་ཡིན་གྱི་རེད་བསམ་གྱི་འདུག་སྔགས་དང་འབྲེལ་བའི་སྐབས་ལ་ད་དཔེར་ན་དབང་ཆེན་དེ་འདྲ་ཞུ་བའི་སྐབས་ལ་མང་ཆེ་འདི་གནང་གི་རེད། ང་རང་ཚོ་དབང་ཆེན་དེ་འདྲ་གནང་བའི་སྐབས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་ཡ་དེ་ཡང་སེ་དེ་འདྲ་གནང་གི་རེད། ཡང་སྐྱབས་མགོན་རིན་པོ་ཆེ་ཉམས་བཞེས་གནང་ཡ་དེ་ལ་ཡིན་གཅིག་མིན་གཅིག་དབང་ཆེན་དང་དེ་འདྲ་ཞུས་ནས་ཅིག་དེའི་བར་ལ་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་ནམ་ཞག་རྒྱུན་ལྡན་ནས་ཨ་ནི་ཅིག་སོ་སོའི་གི་ཅིག་ག་སོགས་དུས་ཚོད་ཡོད་པ་ཡིན་ན་བྱས་ན་འགྲིག་གི་རེད་ཟེར་ནས། བཀའ་གནང་གི་འདུག་བ། འོ་ད་འདིའི་དབང་དུ་བྱས་པ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་རང་ཉིད་ལྷ་ཡི་རྣལ་འབྱོར་དང་ང་རྒྱལ་བྱས་བྱས་ནས་ཅིག་བདག་བསྐྱེད་བཏོན་དེ་འདྲ་གནང་མཁན་ཡིན་ན་ནི་ལྷ་ཡི་ང་རྒྱལ་དེ་འདྲ། ལྷ་ཡི་ང་རྒྱལ་དང་གསལ་སྣང་དེ་འདྲ་ཡོད་པའི་ཐོག་ནས་གནང་ན་ཚོགས་རྫོགས་ཡ་ལ་ཞེ་པོ་ཅིག་ཁྱད་པར་ཆེན་པོ་ཡོད་ཟེར་གསུང་གི་ཡོད་རེད། ཡང་དེ་འདྲའི་མ་ཡིན་པ་བྱས་བྱས་ཡང་ཅིག་ནམ་ཞག་རྒྱུན་ལྡན་ནས་སོ་སོ་མ་ཎི་འདྲ་པོ་བགྲང་དེ་འདྲས་བྱེད་པའི་སྐབས་དེ་བ་ལ་ཡང་སེམས་དེ་སྐྱེད་གནང་གི་ཡིན་ན་སོ་སོ་འཕགས་པ་སྤྱན་རས་གཟིགས་ཡར་སྒོམ་ཡག་འདྲ་པོ་དང་འཕགས་པ་སྤྱན་རས་གཟིགས་སྒོམ་པའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་ག་ལ་ཡར་རེད་བ། ད་གང་ལྟར་ང་རང་ཚོས་ད་འཕགས་པ་སྤྱན་རས་གཟིགས་ཡག་པོ་ཅིག་སྒོམ། འདིའི་ཐོག་ནས་ད་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་སོགས་པ་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་བྱས་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ། ད་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་བར་བྱའོ་སྙམ་པའི་ཨ་ནི་སེམས་ཅིག་སྐྱེ། ད་སེམས་ཅན་ཐམས་ཅད་སྡུག་བསྔལ་དང་ཅིག་བྲལ་བ་ད་བྱེད་དགོས་ཀྱི་འདུག་བྱེད་ནུས་པ་ཅིག་ཡོང་བར་ཤོག་ཟེར་སྨོན་ལམ་ཡང་སེ་ཡང་སེ་བཏབ། དེ་འདྲའི་གི་ཐོག་ནས་ཨ་ནི་སོ་སོའི་སེམས་ནང་ལོགས་ལ་ཡ། སེམས་ཅན་ག་ཟེར་དགོས་རེད། སེམས་ཅན་སྡུག་བསྔལ་ནང་ལ་ཆོས་སྐད་ནང་ཡོད་པ་ནང་བཞིན་རེད་བ། སེམས་ཅན་ད་སེམས་ཅན་དེ་དག་སྡུག་བསྔལ་དང་བྲལ་བར་བྱའོ་སྙམ་པའི་གི་ད་བསམ་པ་ཅིག་ཡོད་རེད་བ། འདི་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ནས་གསུང་ཡ་འདི་ཕ་གི་ཟླ་བའི་གདན་གྱི་རྣམ་པ་འདྲ་པོ་ཅིག་ཡ་དམིགས་པ་ལ་ཡ་ཆགས་པ་བྱས་རེད་བ། ད་འདི་འགྱུར་དགོས་ཀྱི་ཡོད་རེད། སེམས་ཅན་དེ་དག་སྡུག་བསྔལ་དང་བྲལ་བར་བྱའོ་སྙམ་པའི་གི་ད་བསམ་པ་འདི་ཡ་ཅིག་ཤུགས་ཆེན་པོ་ཅིག་ཡ་སྐྱེས་བསྡད་པའི་སྐབས་དེ་ལ། བསམ་པ་དེ་ག་རང་ད་ཅིག་ནུས་པ་དུ་མ་སོང་ནས་ཕར་འགྱུར་བྱས་ནས་དེ་ཟླ་བའི་གདན་གྱི་རྣམ་པ་ཅིག་ལ་ཕར་འགྱུར་སོང་བསམ་པ་ཅིག་བསམ་བློ་བཏང་། དེ་ཡི་སྟེང་ལ་ད་ཅིག་ང་རང་ཚོ་ག་ཟེར་དགོས་རེད། གདན་དེ་གི་སྟེང་ལ་ད་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ཅིང་ཟབ་མོ་སྟོང་པ་ཉིད་ལ་མཉམ་པར་བཞག་ནས་ད་སྟོང་པ་ཉིད་དེ་ག་རང་སྐད་ཅིག་གིས་ཁོ་ངོ་བོ་འགྱུར་བྱས་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པ་ཅིག་ལ་ཡང་ངོ་བོ་འགྱུར། ཨ་ནི་ཟླ་བའི་གདན་གྱི་སྒང་ལ་ཡང་རྡོ་རྗེ་དཀར་པོ་རྩེ་ལྔ་པ་འདི་འདི་ང་ལངས་སྟབས་སུ་ཡོད་བསྡད་པ་ཅིག་དེ་འདྲའི་བསམ་བློ་བཏང་། འདིའི་ངང་ལ་ཡ་དམིགས་པ་རྒྱུན་རིང་པོ་ཅིག་བཞག་ཐུབ་པ་འདྲ་བོ་བྱུང་བ་ཡིན་པ་ཡིན་ན་ཐམས་ཅད་ལ་འཇུག་གི་སེམས་བྱས་བྱས། ད་ནམ་རྒྱུན་ག་རེ་རེད་དེ་བསོད་ནམས་ད་དེ་དང་ཚོགས་རྫོགས་ཡ་དང་བསོད་ནམས་བསགས་ཡ་ལ་ད་ཞེ་པོ་ཅིག་གི་ག་ཟེར་དགོས་རེད། ད་ས་ཆོད་ཆེན་པོ་ཡོད་རེད་ཟེར་ཤིན་ཏུ་འདི་གསུང་གི་འདུག་ཨ། འོ་དེ་འདྲས་ཅིག་མེད་འགྲོ་རེད་བསམ་གི་འདུག་ཨ། ཡང་ང་དྲི་བ་དྲིས་དགོས་ཡ་དེ་ད་འདི་འདྲས་ཅིག་དགོངས་ཅིག་དྲི་བ་དྲིས་པ་མེད་ན་བསམ་གི་འདུག་ད་ཡིན་ན་ངས་ཁ་སང་ལན་རྒྱབ་དུས་ཙང་ཁ་ཕྱོགས་ཡོད་ཕྱོགས་མེད་མཁན་ཅིག་ལན་ཅིག་ཁ་སང་རྒྱབ་ནས་ཕྱིན་བཞག་སོང་ཨ། འདི་ངས་དགོངས་དག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།